ཉིད་ལྟ་བ་རིན་པོ་ཆེ། བར་མེད་བསྒོམས་ན་རྣལ་འབྱོར་ཡིན་ལབ་རེད་ད། སྟོང་ཉིད་ཆོས་སྐུ་དེ་མངོན་དུ་བྱེད་པའི་ཐབས་ཤེས་དེ་ག་རེ་སྒོམ་རྒྱག་རྒྱུ་དེ་རེད། དེ་སྒོམ་རྒྱག་རྒྱུ་ཟེར་མཁན་དེ། ག་འདྲ་ཡིན་རེད་ཟེར་ཕན་ཆོད་ད་སྟོང་ཉིད་ཆོས་སྐུ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རང་བྱུང་གི་རིག་པ་ལ་ཡོན་ཏན་ཡོངས་སུ་རྫོགས་པ་ཚང་བསྡད་པ། དེ་མངོན་དུ་བྱེད་པའི་ཐབས་དེ་ཡག་ཤོས་དེ་གང་རེད་ཟེར་ན་རིག་པ་མ་བཅོས་པ་བཞག་རྒྱུ་དེ་རེད། བར་མེད་བསྒོམས་ན་རྣལ་འབྱོར་ཡིན། རིག་པ་བྱར་མེད་བློ་འདས་ངང་། རང་གར་འདུག་ན་རིག་འཛིན་ཡིན་ལབ་རེད། རིག་པ་བྱར་མེད་ཟེར་དུས་གང་བྱ་བྱེད་ལས་གསུམ་ཐམས་ཅད་དང་བྲལ་བའི་བློ་བཅོས་པ་ཐམས་ཅད་དང་བྲལ་བའི་ངང་བསྡད་རྒྱུ་དེ། དེ་ནི་ད་སྒོམ་དེ་ཡག་ཤོས་དེ་ཡིན་ལབ་རེད། ང་རང་ཚོ་བླ་མ་རྒྱང་འབོད་ནང་ལ་མ་བཅོས་རིག་པ་རང་བབས་མཁའ་དབྱིངས་སུ་གློད་པས། རྟེན་མེད་གང་ཤར་རང་གྲོལ་བྱིན་རླབས་ལས་ཐོབ་གསུངས། རིག་པ་རང་བབས་སུ་མར་བཞག་རྒྱུ་དེ། དེ་ལས་ཡག་ག་དཔེར་ན་ཆུ་ཅིག་ནང་ཅིག་ཡོད་ལ་དེ་ནས་ལག་པ་མང་པོ་དཀྲུགས་ན་ཆུ་རྙོག་འགྲོ་གི་རེད། ཆུ་རྙོག་སོང་ན་ཆུ་གི་གཏིང་དེ་རྙེད་གི་མ་རེད། དཔེ་དེ་ནང་བཞིན་ཅིག་གི་སེམས་དེ་རྙོག་སོང་ཕན་ཆོད་སེམས་ཀྱི་དྭངས་ཆ་དེ་ཐོན་གི་མ་རེད། སེམས་ཀྱི་དྭངས་ཆ་མ་སོང་ན་དེ་ནི་ང་རང་ཚོ་རིག་པ་རྙེད་གི་མ་རེད། དེ་འདི་ད་རྒྱུ་མཚན་གང་རེད་ཟེར་ན་སེམས་འདི་ཕར་དངོས་གནས་ཀྱི་དེ་ནི་ང་རང་ཚོ་གི་རྣམ་རྟོག་གི་དྭངས་ཆ་དེ་མ་ཐོན་གོ། རྣམ་རྟོག་ཐམས་ཅད་དེ་སེལ་ཟེར་ན་སེལ་རྒྱུ་ཅིག་མ་གོ་ཁོ་རང་ཁོ་རང་ནང་དྭངས་འགྲོ་གི་རེད། མ་བཅོས་རིག་པ་རང་བབས་མཁའ་དབྱིངས་དེར། རྟེན་མེད་གང་ཤར་རང་གྲོལ་བྱིན་རླབས་ཐོབ་བྱུང་ཟེར་གྱི་དུས་གང་ལ་རིག་པ་ཁོ་རང་སེམས་ཀྱི་བཞག་ཐབས་དེ་མ་བཅོས་པའི་ངང་ལ་བཞག་དཔེར་ན་ང་རང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་དེ་ལྟ་བ་མཁའ་ལྡིང་གཤོག་རླབས་ནང་ལ་གང་གསུངས་ཟེར་ན། གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཤེས་གསུངས་འདུག་རྣམ་རྟོག་འོང་དུས་སྐྱེ་འོང་དུས་གང་ལ་དང་པོ་རིག་པའི་ངང་དུ་དེ་གང་ལ་རྣམ་རྟོག་ཅིག་སྐྱེ་བ་ཡིན་ན་རྣམ་རྟོག་སྐྱེ་བ་དེ་ལ་རྣམ་རྟོག་སྐྱེ་གི་འདུག་ཧ་གོ། ཧ་གོ་དུས་གང་ལ་དེ་ཐོག་ལ་མར་ལྷོད་ནས་བཞག་བཞག་ན་དེ་ཆོས་སྐུའི་སྟེང་དུ་མར་རྣམ་རྟོག་དེ་ཡལ་འགྲོ་གི་རེད་གསུངས་རེད། འོ་དེ་ཟེར་མཁན་དེ་ད་རྫོགས་པ་ཆེན་པོ་སྒོམ་སྟངས་དེ་ཡག་ཤོས་དེ་ད་ཅིག་ལྷ་སྒོམ་རྒྱུ་གཟུགས་དང་ཁ་དོག་དབྱིབས་ལ་སོགས་པ་སྒོམ་རྒྱུ་འདྲ་བོ་མ་རེད། འདི་སྒོམ་པའི་གནས་སྐབས་སུ་དེ་འདྲ་ཡང་མ་རེད། མདོ་མཚན་ཉིད་ཐེག་པ་ལ་ཉེས་པ་ལྔ་སྤང་འདུ་བྱེད་བརྒྱད་ཟེར་ཡོད་རེད། ཉེས་པ་ལྔ་སྤང་ཟེར་ལེ་ལོ་དང་ནི་ལྡང་གོ་བྱིང་རྨུགས་འཐིབས་ཡིད་ཆེས་ལྔ་ནི་ཉེས་པའོ་དེ་སྤང་བྱེད་ཟེར་མཁན། ཉེས་པ་ལྔ་དང་འདུ་བྱེད་བརྒྱད་ཟེར་མཁན་ཡོད་རེད། འདུ་བྱེད་བརྒྱད་ཟེར་མཁན་དེ་ང་རང་ཚོ་གི་དེ་ནས་སེམས་གནས་ཀྱི་འདུ་བྱེད་བརྒྱད་ཟེར་མཁན་ཡོད་རེད། དེ་ཡིན་དུས་གང་ལ། འདུན་པ་རྩོལ་བ་ཤིན་སྦྱངས་དང་། དྲན་པ་ཤིན་སྦྱངས་དང་། བཏང་སྙོམས་དང་ནི་འདུ་བྱེད་བརྒྱད་ཟེར། དེ་ནས་ད་ཏིང་ངེ་འཛིན་སྒོམ་སྟངས་མངོན་པ་མཛོད་ནང་དང་དེ་ཚོ་ལ་ཏིང་ངེ་འཛིན་གྱི་སྒོམ་པའི་གི་ཐབས་བརྒྱད། སྐྱོན་ལྔ་དེ་སྤང་། ཡོན་ཏན་བརྒྱད་དེ་གཉེན་པོ་བརྒྱད་དེ་བསྟེན་ནས་དེ་ནི་སེམས་ཀྱི་འཇུག་པ་དགུ་ཟེར་མཁན་ཅིག་ཡོད་རེད། འཇོག་དང་རྒྱུན་ཕྱོགས་གླིང་དུ་སྤྱོད། ཉེར་ཕྱོགས་འདུ་ཤེས་རྣམ་པར་བཅད། སེམས་གནས་པ་ཡི་ཐབས་དགུའོ་ཟེར། ཐབས་དགུ་ཟེར་མཁན་ད་ང་རང་ཚོ་ཚེ་མངོན་པ་མཛོད་ཚོ་དང་དེ་ནི་ད་འདི་ཚོ་དང་མངོན་པ་ཀུན་བཏུས་ཚོ་དང་ཡིན། དེ་ནི་ད་ལྟ་ང་རང་ཚོ་གི་འདི་ནང་ལ་མདོ་སྡེ་རྒྱན་ཚོ་དང་དེ་ཚོ་ནང་ལ་དེ་དཔེ་གསལ་བོ་རྒྱས་པོ་མང་པོ་གསུངས་བཞག་ད་དེ་ལབ་ན་དེ་ཁོ་རང་ནང་ལ་ང་ཚོ་ཆུ་ཚོད་2-3་ཞིག་རྫོགས་འགྲོ་གི་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཞི་གནས་སྐྱེ་བའི་ཐབས་རེད། ཡག་པོ་རེད། དེ་ཡག་པོ་མ་རེད་ཟེར་རྒྱུ་ཡོད་མ་རེད། ང་རང་ཚོ་སྒོམ་དེ་འདྲ་རྒྱབ་སེམས་གཅིག་ལ་བརྟེན་ནས་དཔེར་ན་ཡི་གེ་ཨ་འདྲ་བོ་ཅིག་ཡིན་ན་འདྲ། ཡང་ན་ཐིག་ལེ་འདྲ་བོ་ཅིག་ཡིན་ན་འདྲ། སྐུ་འདྲ་བོ་ཅིག་ལ་སེམས་གཏད་ནས་དེ་ལ་སྒོམ་རྒྱུ་དེ་སྒོམ་དེ་ཏིང་ངེ་འཛིན་སྐྱེ་བའི་གི་ཐབས་ཅིག་རེད། ཡག་པོ་རེད། དེ་སྡུག་ཅག་རེད་ཟེར་རྒྱུ་ཡོད་མ་རེད། ཡག་པོ་རེད་དེ། ཡིན་ན་དེ་སྒོམ་དངོས་གཞི་མ་རེད། འདི་སྒོམ་སྐྱེ་རྒྱུ་གི་ཐབས་ཙམ་ཅིག་རེད། ཞི་གནས་སྒྲུབ་རྒྱུ་ད་དེ་ལ་སྒྲུབ་ན་དེ་འདྲ་ཅིག་ནི་སེམས་གཅིག་ལ་གནས་བསྡད་ནས་དཔེར་ན་ཡི་གེ་ཨ་འདྲ་བོ་ཅིག་དང་། སྐུ་འདྲ་བོ་ཅིག་ལ་སེམས་གཏད་དེ་དྲན་འཕྲལ་གྱི་དེ་རྣམ་རྟོག་ཐམས་ཅད་སྐྱེ་མ་བཅུག་རྣམ་རྟོག་བཀག་ཨ་ཡ་རྣམ་རྟོག་འདི་ནི་སྐྱེ་མ་བཅུག་དེ་ནི་གཅིག་ལ་ད་ཨིན་ཇི་སྐད་བྱས་ན་ཕོ་ཀ་སི་འདྲ་བོ་ཅན་གཅིག་དེ་དེ་འདྲ་བར་སྐབས་ཅན་སེམས་ཀྱི་ནུས་པ་རྫོགས་ནས་སེམས་ཀྱི་སྐད་ཅིག་གི་ནུས་པ་འདྲ་བོ་ཅིག་ཡར་ཆགས་ནས་ཞི་གནས་སྒྲུབ་འགྲོ་རྒྱུ་ཡོད་རེད། དེའི་ཞི་གནས་དེ་ཡར་ཡར་ཡར་འགྲོ་ན་ཞི་གནས་རྩེ་གཅིག་ཟེར་ཡར་སྒྲུབ་འགྲོ་རྒྱུ་རེད། དེ་དེ་འདྲ་སྒྲུབ་འོང་དུས་གང་ལ་དེ་སེམས་ཁོ་རང་གི་ནུས་པ་གི་མངོན་ཤེས་འདྲ་བོ་བཤད་རྒྱུ་ཡོད་དེ་གིན་ཅིག་རྫུ་འཕྲུལ་འདྲ་ཅུང་མ་ཅུང་མ་བསྟན་རྒྱུ་ཡོད་དེ་གིན་དེ་འདྲ་ཡང་ཆགས་ཀྱི་ཡོད་རེད། འོ་ཡ་དེ་ཆགས་ད་དེ་སེམས་ཀྱི་ནུས་པ་རེད། དེ་ཁ་ཤས་ཁ་ཤས་དེ་ནས་ཅིག་དཔེ་སྒོམ་ཞེ་པོ་བརྒྱབ་ནས་ཅིག་ཕྱི་རོལ་མུ་སྟེགས་ཚོ་ཁྲུ་གང་ཟེར་ནམ་མཁའ་ལ་འཕར་ནས་བསྡད་འདུག་ཟེར་རྒྱུ་དེ་འདྲ་ཡང་ཡོང་གི་ཡོད་རེད། མངོན་ཤེས་བཤད་རྒྱུ་ཟེར་མཁན་ཡང་ཡོང་གི་ཡོད་རེད། ཅིག་མེ་ཇིག་འདྲ་བོ་སྟོན་རྒྱུ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་རེད་དེ། དེ་ཡིན་ན་ཡང་དེ་རྫོགས་པ་ཆེན་པོའི་ལམ་མ་རེད། དེ་ཐར་པ་ཐོབ་བྱེད་ཀྱི་ལམ་མ་རེད། འདི་གང་རེད་ཟེར་ན་སེམས་ཀྱི་ནུས་པའི་གི་རྩལ་ཙམ་ཅིག་གི་སྒོ་ནས་དེ་དེ་འདྲ་གི་ཞི་གནས་ཀྱི་དེ་ནི་ང་རང་ཚོ་གི་དེ་ནི་ནུས་པ་ཙམ་ཅིག་རེད་མ་གཏོགས་གི་ལྷག་མཐོང་མ་རེད། དེ་གི་དེ་ནི་ཐར་པ་ཐོབ་ཐུབ་གི་མ་རེད། དེ་གི་ཐར་པ་ཐོབ་གི་མ་རེད། ཐར་པ་ཙམ་ཡང་མ་ཐོབ་ན་དེ་རྫོགས་པ་ཆེན་པོའི་གོ་འཕང་དེ་ཐོབ་རྒྱུ་དེ་ག་བ་ག་བ་ཡོད་མ་རེད། དེ་འདི་ད་དེ་ཚོ་ཡང་དེ་ནས་ང་རང་ཚོ་གི་དེ་ནས་སྒོམ་ནས་ག་ལེ་ག་ལེ་བྱས་ནས་དེ་རྫོགས་པ་ཆེན་པོ་ལ་ཡར་ལ་འགྲོ་བྱེད་ཀྱི་ཐབས་མཁས་འདྲ་བོ་ད་ཡ་གི་ཅིག་དེ་གི་ཐབས་ལམ་འདྲ་བོ་ཅིག་བྱས་ན་འགྲིག་གི་རེད་མ་གཏོགས་གི་དེ་ཁོ་རང་གི་དངོས་གཞི་ཡིན་བསམ་དེ་ན་དེ་ལམ་འཁྲུལ་བ་རེད། དེ་རེད། ད་ད་ལྟ་ང་རང་ཚོ་ལམ་མང་པོ་ཅིག་ག་རེ་བསམ་གི་ཟེར་ན་སྔོན་མ་ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་ལུགས་སྲོལ་ལ་ཨག་ཏེ་ཟེར་སྒོམ་རྒྱུ་དེ་དཔལ་ཡུལ་གྱི་ལུགས་སྲོལ་རེད་འདུག་མ་གཞི་དེ་ནས་ད་ང་རང་ཚོ་འདི་ཀུན་མཁྱེན་ཆེན་པོའི་གསུང་ཚོ་ནང་འདུག་དེ་ཨག་ཏེ་ཟེར་མཁན་དང་པོ་ཉེ་ཤོས་ཀྱི་རྫོགས་པ་ཆེན་པོ་ཁྲེགས་ཆོད་མ་གོ་སྔོན་ལ་ཡི་གེ་ཨ་ཅིག་བྲིས། ཡི་གེ་ཨ་ཅིག་རྡོ་ཅིག་ཐོག་ཡི་གེ་དཀར་པོ་ཅིག་བྲིས་ན་དེ་ནག་པོ་ཅིག་བྲིས་ན་རྡོ་དེ་ཨ་དེ་ལ་ཟླ་བ་གཅིག་གི་རིང་ལ་ཨ་དེ་ཟེར་དེ་སྒོམ་དགོས་རེད། སེམས་ཡར་མར་འགྲོ་མ་བཅུག་དེ་ཨ་དེ་ལ་དེ་ཡང་ཡར་འགྲོ་ན་མར་སེམས་བཀུག་དེ་ནས་གཉིད་ཤོར་མ་བཅུག་འགྲོ་མ་བཅུག་ད་ནི་ལེ་ལོ་མེད་པ་བྱས། དེ་ནས་ལེ་ལོ་དང་ནི་གདམས་ངག་བྱས་ད་དཀའ་ལས་ཁག་པོ་ཡིན་ཨུ་ཚུགས་རྒྱབ། དེ་ནས་གདམས་ངག་མ་བྱས་པ་བྱས་ན་ཨ་དེ་ཁོ་ན་ལ་སེམས་མ་གཏོགས་སེམས་གཞན་དག་ག་བ་ལ་འགྲོ་མ་བཅུག་དཔེར་ན་ང་རང་ཚོ་འབྲོག་པ་ཚོ་གི་ད་འདིར་འབྲོག་པ་ཡོད་ཀྱི་མ་རེད། སྔོན་མ་ང་ཚོ་འབྲོག་པ་ཚོ་ནི་འདི་ལུག་འཚོ་གི་རེད་བ། ལུག་འཚོ་དུས་ལུག་ཡར་འགྲོ་མ་བཅུག་མར་འགྲོ་མ་བཅུག་དེ་ནས་རྩྭ་ཡོད་ས་ག་བ་ཅིག་ལ་དེ་ཁྲིག་དཀྱིལ་ལ་བཞག་བཞག་རེད་བ། ལུག་རྫི་ཟེར་ལུག་གི་རྫི་བོ་ཚོ་གི་དེ་ས་ཆ་ཅིག་ལུག་རྫི་དེ་ན་ཤ་རྣམ་རྟོག་དེ་ཡར་འགྲོ་མ་བཅུག་མར་འགྲོ་མ་བཅུག་ཀ་བ་ཨ་ཁོ་རང་ལ་ཕོ་ཀ་སི་བྱས་ནས་དེ་འདྲ་བྱས་ནས་ཟླ་བ་གཅིག་གི་རིང་ལ་ཨ་དེ་ཚོ་སྒོམ་རྒྱུ་རེད། དེ་ཨ་དེ་སྒོམ་ཚར་བའི་རྗེས་སུ་དེ་ནས་ཅིག་ཐོད་རྒལ་ཁྲེགས་ཆོད་སུ་སྒོམ་ན་ཏོག་ཙམ་ཡག་པོ་ཡོད་རེད་ཟེར་གི་དེ་འདྲ་ཅིག་ང་ཚོ་གི་ལུགས་སྲོལ་འདྲ་ཅིག་ཡོད་རེད། ད་དེ་ཨ་དེ་སྒོམ་རྒྱུ་དེ་ཡང་དེ་ཅིག་སྔོན་འགྲོ་འདྲ་ཅིག་རེད་མ་འདི་དངོས་གཞི་ག་གེ་མ་རེད། དེ་ཡིན་དུས་གང་ལ། ད་ད་ལྟ་ང་རང་ཚོ་མི་མང་པོ་ཅིག་གིས་དེ་སྒོམ་དེ་ག་འདྲ་ཞིག་འདུག་ཟེར་དེ་འདྲ་གི་ཅིག་ད་ལྟ་ང་རང་ཚོ་ཐུན་མོང་གི་ཞི་གནས་ཙམ་སྒོམ་རྒྱུ་དེ་ལ་དེ་ཅིག་ཕྱག་ཆེན་འདྲ་བོ་རྫོགས་ཆེན་འདྲ་བོ་ཅིག་རེད་མདོག་མདོག་བྱས་ནས་དེ་འདྲ་ལབ་བསྡད་མཁན་འདྲ་བོ་དང་ཕར་ཕྱོགས་ཀྱི་མི་ཡང་དེ་ཅིག་དེ་ལ་ཨོ་སྒོམ་ཟེར་མཁན་ཐམས་ཅད་དེ་ཅིག་གི་སེམས་གནས་རྒྱུ་གཅིག་པུ་ཅིག་རེད་འདུག་བསམ་རྒྱུ། སེམས་གནས་རྒྱུ་དེ་དེ་ནས་གཅིག་པུ་ཅིག་སྒོམ་ཡིན་ན་དེ་རྫོགས་པ་ཆེན་པོ་དང་ང་རང་ཚོ་དེ་ནས་ཐ་མལ་གྱི་ཞི་གནས་ཚོ་ཡང་གཅིག་པ་རེད་འགྲོ་རེད་བ། དེ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་རང་ཚོ་གི་རྫོགས་པ་ཆེན་པོ་སྒོམ་ཟེར་མཁན་དེ་དེ་ནི་རིག་པ་ཁོ་རང་སྐུ་གསུམ་གྱི་ཡོན་ཏན་ཡོད་པ་དེ་ཧ་གོ་དགོས་རེད། རིག་པ་ལ་དེ་ནི་རིག་པ་ངོ་བོ་སྟོང་པ་ཆོས་སྐུ་ཡིན་པ། རང་བཞིན་གསལ་བ་ལོངས་སྐུ་ཡིན་པ། ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུ་ཡིན་པ། ད་ད་ཡི་གོང་དུ་ལུང་མང་པོ་དྲངས་ཚར་སོང་། ཨོ་དེ་འདྲ་ཡིན་པ་ཅིག་ཧ་གོ། དེའི་གཞིའི་གི་ཡོན་ཏན་དེ་ཧ་གོ་བའི་གི་ཐོག་ནས་ཨོ་དེ་ནི་གཞིའི་རིག་པ་མངོན་དུ་བྱེད་པའི་གི་ཐབས་དེ་ལ་དེ་ནི་མ་བཅོས་རིག་པ་རང་བབས་མཁའ་དབྱིངས་དུ་གློད་པས་ཟེར། དེ་ནི་རིག་པ་དེའི་ཐོག་རིག་པ་གི་ངོ་བོ་དེ་ཧ་གོ་དེའི་ཐོག་ལ་མ་བཅོས་པ་མ་ལ་བཞག་བཞག་པ་རེད། དེའི་བཞག་འོང་དུས་གང་ལ། དེ་ནི་སེམས་འདི་གར་ཕར་ང་རང་ཚོ་ཡིན་ན་ད་ལྟའི་གི་རྣམ་རྟོག་ཐམས་ཅད་ཕར་ད་ལྟ་ང་ཚོ་རྣམ་རྟོག་བཅིངས་བཞག་རེད་བ། མི་ཕམ་རིན་པོ་ཆེ་སོང་ན་ཡ་དེ་ནས་གཟུང་འཛིན་སྤྲོས་མ་རེད། གང་རོ་ངེས་ཤེས་རིན་པོའི་ནང་ལ་ཚིག་སྙན་པོ་ཞེ་པོ་ཅིག་གསུངས་བཞག་རེད། ད་ཡང་ད་ལྟ་དྲན་གྱི་མེད་དྲ། འདི་གསུངས་རེད། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན། གང་མ་རྟོགས་དུས་ན་སོ་སོར། མ་རྟོགས་དུས་ན་སོ་སོར་འཛིན། མ་རྟོགས་དུས་ན་སོ་སོར་འཛིན། བྱིས་པ་རྨོངས་པ་གང་ཡིན་པ། དེ་ནི་རབ་ཏུ་རྨོངས་པར་འགྱུར་ཟེར་ཅིག་གསུངས་ཡོད། ད་ཡ་ད་ཡ་ཚིག་དེ་དྲན་མ་སོང་། ཨོ་ཡ། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར། བྱིས་པ་གང་ལ་བསམ་ཞུགས་པ། དེ་ནི་བྱིས་པ་རྨོངས་པ་སྟེ། རྨོངས་པ་དེ་ཡིས་འཆིང་བར་བྱེད་ཟེར། འོ་ཏག་ཏག་རེད། ད་ང་ད་ཚིག་འགྲོ་སོང་། འོ་ཡ་དེ་རྨོངས་པ་དེ་ཡིས་འཆིང་བར་བྱེད་ཟེར། ང་ཚོ་འཛིན་པ་ཞུགས་ནས་འདི་དགྲ་ཡིན། འདི་གཉེན་ཡིན། འདི་སྤང་བྱ་ཡིན། འདི་བླང་བྱ་ཡིན། འདི་བཟང་པོ་ཡིན། འདི་ངན་པ་ཡིན། དེ་འདྲའི་གི་སེམས་དེ་གི་དཔེ་མི་གི་ང་རང་ཚོ་ནི་ཐག་པ་འདྲ་བོ་བསྡམས། ཆེན་པོ་འདྲ་མ་བཙེམ། ང་རང་ཚོ་གི་སྐད་ཆ་མེད་ན་སྒྲོག་འདྲ་བོ་བརྒྱབ་ནས་ཐམས་ཅད་དེ་འདྲ་ཞིག་བསྡད་དེ་ཡོད་རེད་བ། འོ་ད་དེ་གི་དེ་ང་རང་ཚོ་འགྲིག་གི་མེད་རེད། ད་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ལ་ཡང་དེ་སྒྲིབ་གི་ཡོད་རེད། ཚེ་འདི་ལ་མི་སྐྱིད་པ་མ་བདེ་བ་བཟོ་མཁན་དེ་གི་དེ་རེད་གི་ཡོད་རེད། དཔེར་ན་ཅིག་ཚོང་འགྲིག་གི་མི་འདུག་བཟའ་ཚང་འཆམ་གི་མི་འདུག་རྒྱུ་འགྲིག་གི་མི་འདུག་ཅིག་ཅིག་རེག་གི་མི་འདུག་ཐོབ་དྲག་གི་མི་འདུག་ད་ང་ཚོ་ཐམས་ཅད་འཛིན་པ་དེ་གི་བཅིངས་ནས། དེ་ལྟར་སྣང་ཚུལ་སྣ་ཚོགས་པ། མ་རྟོགས་དུས་ན་སོ་སོར་འཛིན་ཟེར་ལབ་རེད། རྟོགས་སོང་པ་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་བ། ད་གིན་གོང་ནས་ལབ་སོང་། ཆོས་ཐམས་ཅད་གཞི་མེད་རྩ་བྲལ་གྱི་རོལ་པ་རེད་བ། ང་རང་ཚོ་མཐོང་ན་ང་མཐོང་ན་གཞི་མེད་རྩ་བྲལ་རེད། པདྨ་རིག་གསལ་ཟེར་མགོ་ནས་གཞུག་བར་བརྟགས་ན་རྩ་བ་ཉིད་རྙེད་ཀྱི་མ་རེད། འདི་ང་རང་མཆོད་ཁང་དེ་ཡང་ཅིག་ལྟ་གི་ཡིན་ན་མཆོད་ཁང་རེད་ཟེར་ལབ་པ་དེ་བརྟག་བྱས་ན་ས་དང་རྡོ་དང་རེ་རེ་དེ་ཡང་མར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 ་བྱས་བྱས་ན་ད་ང་ཚོ་ཀོན་ཊམ་ཕི་སིག་ཡིན་ན་ཀོན་ཊམ་ཕི་སིག་དེ་མ་བྱས་ན་སྟོང་པ་ཉིད་སྟོང་སང་སང་རེད་མ་གཏོགས་ཅི་ག་ཡོད་མ་རེད། མེད་ན་ཡང་འདུག་མེད་ན་ཡང་དེ་ནི་བཟང་པོ་རེད། ངན་པ་རེད། གཙང་མ་རེད། བཙོག་པ་རེད། བདེ་བ་རེད་དང་དགྲ་རེད་གཉེན་རེད་ཟེར་རྒྱུ་དེ་ང་ཚོ་འཁྲུལ་པ་ཉག་གཅིག་རེད། དེ་འཁྲུལ་པ་དེ་ང་ཚོ་རྩ་ནས་ངོས་ཟིན་ཐུབ་ཡོད་མ་རེད། འཁྲུལ་པ་དེ་ངོས་མ་ཟིན་དེ་གི་དེ་སྡུག་བསྔལ་འཁྱམ་དགོས་པ་རེད། ད་ད་ལྟ་ང་རང་ཚོ་རྫོགས་པ་ཆེན་པོ་རིག་པ་སྒོམ་ཟེར་རྒྱུ་དེ་འཁྲུལ་པ་དེ་སེལ་བའི་དོན་དག་རེད། འཁྲུལ་པ་དེ་དེ་ནས་ཁོར་སྤང་བའི་དོན་དག་རེད། ད་དེ་ཡང་རྫོགས་པ་ཆེན་པོ་ལ་སྤང་ཟེར་རྒྱུ་མེད་ཟེར། ད་ཡང་རྫོགས་པ་ཆེན་པོ་སྤང་ལབ་ན་ཡང་སྤང་དང་བླང་ཟེར་མཁན་ཅིག་གཉིས་ཆགས་ཏེ་རྫོགས་པ་ཆེན་པོ་དེ་ཅིག་ལས་སླ་བོ་སླ་བོ་ཅིག་ལ་ཡང་མགོ་རྙོག་པོ་རྙོག་པོ་བྱས་ཡོད། གང་རེད་ཟེར་ན་རང་དེངས་སུ་བཏང་བ་རེད་ཟེར་བ། དཔེར་ན་སྤྲིན་ཡིན་ན་ཡང་སྤྲིན་དེ་ནམ་མཁའ་ལ་རང་ཡལ་དུ་འགྲོ་བཞག་ཡིན་ན་ཡང་། ཆུ་ཡིན་ན་རང་དྭངས་དུ་བཏང་བཞག་ན་རྣམ་རྟོག་དེ་ཡང་རང་དྭངས་དུ་མ་སོང་ན་དེ་ཆོས་སྐུ་གཏིང་གསལ་གྱི་དོན་དེ་ཤར་ཡོང་གི་རེད། ཆོས་སྐུ་གཏིང་གསལ་ཟེར་མཁན་དེ་ས་ཆ་གཞན་དག་ནས་ཚུར་སྒྲུབ་འོང་རྒྱུ་མ་རེད། རིག་པ་ཁོ་རང་གི་ངོ་བོ་ལ་ཡར་དེ་ནི་ཡི་སྐུ་གསུམ་གྱི་ཡེ་ཤེས་དེ་ཡར་གསལ་འོང་དུས་སྒང་ལ་སྤང་བྱ་ཟེར་མཁན་དེ་ཡང་དངོས་པོ་བདེན་པར་འཛིན་པ་ཞིག་ཡོད་མ་རེད། དེ་ཡིན་དུས་སྒང་ད་དེ་མངོན་དུ་བྱེད་པའི་ཐབས་དེ་གང་རེད་ཟེར་བང་ཆོས་ང་རང་ཚོ་གི་དེ་གསུངས་པ་ནང་བཞིན་ཅིག་གི་གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཤེས་གསུངས་རེད། ད་ལྟ་ང་རང་ཚོ་ཞབས་དཀར་ཚོགས་དྲུག་རང་གྲོལ་གྱིས་གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཤེས་ཟེར་མཁན་དེ་དཔེ་མི་གི་ཚིག་དེ་ཟབ་པོ་ཅིག་རེད། ང་དེ་ཚིག་མཐོང་དུས་སྒང་ལ་དཔེ་དགའ་ནས་ཉི་མ་མང་པོ་ཅིག་ད་འདི་ཞབས་དཀར་དེ་གི་དེ་འདྲ་ཡག་པོ་ཅིག་གསུངས་འདུག་ཟེར། ང་ལ་དེ་ཚིག་དེ་གི་ཕན་པོ་ཞེ་པོ་བྱུང་། ད་འདི་ཞབས་དཀར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་འདུག་བསམ་ནས། ལོ་དང་དེ་ལོ་དང་ཞེས་ཟླ་བ་མང་པོ་ཅིག་དེ་འདྲ་ཞིག་བསམ་བྱུང་འདུག་ཡང་རྗེས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཡང་གསུང་ནང་ཐོན་དགོས་འདུག་མ་གཞི་ཀུན་མཁྱེན་ཆེན་པོའི་གསུང་ནང་མ་ཐོན་པ་ཞིག་སུ་ཞིག་ལ་བྱས་མི་འདུག་བ། ཐམས་ཅད་ཀྱིས་ཀུན་མཁྱེན་ཆེན་པོའི་གསུང་འདིར་དེ་ནས་འཐེན་ཕ་ནས་འཐེན་བྱེད་ཀྱོག་ས་རེད་འདུག་ དེ་ཡིན་དུས་གང་ལ་ཀུན་མཁྱེན་ཆེན་པོའི་ཐེག་མཆོག་མཛོད་ཚོ་ནང་དེ་ཐོན་འོང་། ཡང་ཚིག་མང་པོ་དེ་ཐོན་གི་མེད། གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཞེས་ལབ། ད་ང་རང་ཚོ་རྣམ་རྟོག་སྐྱེ་ད་སྒོམ་རྒྱབ་ཡ། ང་རང་ཚོ་སེམས་ཕར་དང་པོ་ཉེ་ཞུ་དེ་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ན་འདྲ། སེམས་ང་དེ་ནས་ང་རང་ཚོ་དེ་བསམ་གཏན་ངལ་ཆོག་བྱས་ན་དེ་ནས་སྐྱིལ་ཀྲུང་བྱས་རྡོ་རྗེ་སྐྱིལ་ཀྲུང་བྱས་རྐང་པ་གཉིས་མར་བཞག་ན་འདྲ། དེ་ནས་རིག་པའི་ངོ་ད་རིག་པ་ལ་ཡོན་ཏན་ཡོད་པ་དེ་ཧ་གོ་ཚར་བ། ད་ད་གའི་རིག་པ་དེ་ལ་སྐུ་ལྔ་གསུང་ལྔ་ཐུགས་ལྔ་ཡོན་ཏན་ལྔ་གི་འགྲེལ་བཤད་ཡོན་ཏན་ཐམས་ཅད་ཡོད་པ་དེ་ནི་གཅིག་སྐུ་དང་ཡེ་ཤེས་ཡོན་ཏན་ཐམས་ཅད་མ་བྱས་རང་བཞིན་གྱིས་ཡོད་པ་དེ་ཧ་གོ་ཚར་རེད། ཡ་ད་དེ་མངོན་དུ་བྱེད་པར་བྱེད་པའི་ཐབས་དེ་ལ་དེ་ནི་རང་ལུས་རྡོ་རྗེ་སྐྱིལ་ཀྲུང་བསྡད། བསམ་གཏན་ངལ་ཆོག་ལྟ་བུ་བྱས་ན་འདྲ། ད་དེ་འདི་ལྟ་བུ་བྱས་ན་འདྲ། གང་ཟེར་ཟེར་ན་རྣམ་སྣང་ཆོས་བདུན་ལྟ་བུ་བྱས་པ་ཡིན་ན་འདྲ། ད་བྱེད་སྟངས་མང་པོ་ཞིག་ཡོད་རེད། ད་དེ་ང་རང་ཚོ་སྒོམ་སྟངས་ཚོ་ནང་ད་དེ་འདྲ་ལབ་ན་གང་བྱེད་འདུག་ཚུལ་མང་པོ་ཡོད་རེད། ཆོས་སྐུ་བཞུགས་སྟངས་སུ་ལོངས་སྐུ་བཞུགས་སྟངས་སྤྲུལ་སྐུ་བཞུགས་སྟངས་ཟེར་མཁན་འདྲ་བོ་མང་པོ་ཡོད་རེད། ད་གང་ཡིན་ན་གཙོ་བོ་དེ་བྱས། ད་དེ་འདྲའི་ཅིག་ངང་ལ་མར་བཞག་འོང་དུས་གང་ལ་ད་ཆོས་སྐུ་གི་རིག་པའི་ཡོན་ཏན་དེ་རང་གི་ཡོད་པ་ཧ་གོ། འོ་ཡ་ད་དེ་མངོན་དུ་བྱེད་པའི་ཐབས་དེ་ལ་དེ་ནི་སེམས་དེ་མ་བཅོས་པའི་ངང་ལ་བཞག་དགོས་རེད། ད་ང་རང་ཚོ་སེམས་དེ་མ་བཅོས་པའི་ངང་ལ་དེ་དང་པོ་ཉེ་ཞུ་དེ་སྒོམ་འདྲ་རྒྱག་ན་རང་གི་རྩ་བའི་བླ་མ་ཚོ་དང་གུ་རུ་རིན་པོ་ཆེ་དང་སུ་ལ་སྨོན་ལམ་ཡག་པོ་བཏབ། དེ་དེ་བ་སོ་ལ་དབང་བཞི་བླངས། ད་རང་ལ་ཡོན་ཏན་ནི་རང་ལ་ཡོད་ཡོད་པ་རེད། ད་ཆོས་སྐུ་སྟོང་གསལ་གྱི་ཡེ་ཤེས་དེ་རང་ལ་ཡོད་ཡོད་པ་རེད། དེ་དེ་ཡོད་ཡོད་པ་ཧ་གོ་བ་ཞིག་ཐོག་ལ་ད་གཞན་དག་ཅིག་ལ་བཙལ་དགོས་ཡོད་མ་བསམ་དེ་དེའི་ངང་དེ་ལ་མར་བཞག་ནས། སེམས་དེ་མར་ལྷོད་པོ་ཅིག་མར་བཞག་བཞག། དེ་ནི་དེ་ནས་བཞག་ད་དེ་དེ་འདྲ་མར་ལྷོད་ཁོ་རང་ཕྱིན་ནས་མར་བཞག་ཐུབ་ན་སྐར་མ་5་6་7་8་ག་ཚོད་བཞག་ཐུབ་ན་ད་དེ་མར་བཞག་ཆུ་ཚོད་ཕྱེད་ཀ་བཞག་ཐུབ་ཡོང་ད་སྐར་མ་4་5་འདྲ་ཅིག་སྐར་མ་1་མར་བཞག་མ་ཐུབ་ན་ལྷོད་ལྷོད་ཅིག་མར་བཞག་དེ་བཞག་འོང་དུས་གང་ལ་རྣམ་རྟོག་ཅིག་ཐོལ་གྱིས་སྐྱེ་ཡོང་བ། ད་རྣམ་རྟོག་དེ་སྐྱེ་རྐྱང་མ་ང་ཚོ་རྣམ་རྟོག་སྟེ་མང་པོ་ཞེ་པོ་ཅིག་ད་ཅིག་ཉིན་མཚན་དུས་དྲུག་ལ་ཅིག་རྣམ་རྟོག་འཁོར་ཁ་ཅིག་འཁོར་དེ་ཡིན་དུས་གང་ཡང་རྣམ་རྟོག་དེ་སྐྱེ་རུང་ད། རྣམ་རྟོག་དེ་སྐྱེས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྣམ་རྟོག་མ་གཏོགས་གཞན་དག་ཤར་རྒྱུ་ཡོད་མ་རེད། ཡང་ན་ཅིག་དགའ་ས་ཅིག་གི་ཤར། ཡང་ན་ནི་སྡུག་ས་ཅིག་ཤར། ཡང་ན་ཅིག་གང་མི་གི་ཉེས་པ་ཉེས་པའི་འདྲ་གཉིད་གྲོལ་མཁན་འདྲ་བོ་ཅིག་རྣམ་རྟོག་ཞིག་དེ་མ་གཏོགས་རྣམ་རྟོག་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ད་རྣམ་རྟོག་གང་འདྲ་ཅིག་ཤར་ན་འདྲ། རྣམ་རྟོག་བཟང་པོ་ཤར་ན་འདྲ། ངན་པ་ཤར་ན་འདྲ། འདོད་ཆགས་ཞེ་སྡང་གཏི་མུག་གི་གང་འདྲ་ཅིག་གི་རྣམ་རྟོག་དགྲ་ཅིག་ཤར་ན་ནི་ཞེ་སྡང་རེད། གཉེན་ཅིག་ཤར་ན་ནི་འདོད་ཆགས་རེད། དེ་མ་ཡིན་པའི་རྣམ་རྟོག་དེ་འདྲ་ཅིག་གི་མ་དགའ་མུ་གེ་དེ་འདྲ་ཤར་ན་ནི་གཏི་མུག་རེད། ད་རྣམ་རྟོག་ག་རེ་ཤར་ན་རྣམ་རྟོག་ཤར་བ་དེ་ལམ་སང་ངོ་ཤེས་པ་བྱས། ཨོ་ད་ང་རྣམ་རྟོག་ཤར་སོང་ཨ་བསམ་ངོ་ཤེས་པ་བྱས་ནས། ངོ་ཤེས་པ་ཙམ་གྱིས་གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཞེས། རྣམ་རྟོག་ངོ་ཤེས་པ་དེ་ལ་གཅེར་གྱིས་ལྟོས་ཟེར། དེ་རྣམ་རྟོག་རང་བཞིན་མ་གྲུབ་རེད། ད་རྣམ་རྟོག་ཁོ་རང་དེ་མོ་གཤམ་གྱི་བུ་འདྲ་བོ་རེད། རྣམ་རྟོག་ཟེར་མཁན་དེ་རྩ་ནས་རང་གཞི་མེད་རྩ་བྲལ་གྱི་རོལ་པ་རེད། རྣམ་རྟོག་ཟེར་མཁན་གྲུབ་མ་མྱོང་བ་རེད། འདི་སེམས་ཀྱི་རྣམ་པར་རྟོག་པའི་འཁྲུལ་བ་རེད། དེ་ཡིན་དུས་གང་ལ་དཔེར་ན་ཐག་ཁྲ་ལ་སྦྲུལ་དུ་ལྟ་བ་ནང་བཞིན་རེད། ཐག་པ་ལ་སྦྲུལ་དུ་ལྟ་ན། ཐག་པ་ཐག་པ་རེད་མ་སྦྲུལ་མ་རེད་བ། དེ་ཐག་པ་ལ་སྦྲུལ་རེད་ཟེར་ཞེད་སྣང་སྐྱེ་བསྡད་ཀྱི་ནང་བཞིན་རྣམ་རྟོག་སྐྱེ་སྲིད་ཀྱི་གཞི་ཡོད་མ་རེད་དེ། མེད་ན་ཡང་སྐྱེ་གི་ཡོད་རེད། ཨོ་ད་དེ་རྣམ་རྟོག་དེ་ངོ་ཤེས་ཚར་དུས་གང་ལ་རྣམ་རྟོག་དེ་སྐྱེ། རྣམ་རྟོག་ཁོ་རང་གིས་ད་ང་རྣམ་རྟོག་སྤང་དགོས་འདི་སྡུག་ཅག་རེད་མ་བསམ་བྱས། རྣམ་རྟོག་ཁོ་རང་གི་ངོ་ལ་ཡང་མར་ལྷོད་ཀྱིས་བཞག་དེ་ནི་ཡང་ཐང་རིན་པོ་ཆེ་ཟེར་ན་ནི་ཟེར། དཔེར་ན་བྱ་ཡི་སྤུ་ནམ་མཁའ་ནས་མར་བབས་མཁན་ནང་བཞིན་དགོས་རེད་ཟེར། བྱ་ཡི་སྤུ་ཞིག་འདུག་བཞག་བཞག་ན་ནམ་མཁའ་ལྷིང་ལྷིང་དཔེ་འཇམ་པོ་ཞིག་མར་བབས་འགྲོ་གི་འདུག་ཨོ་དེ་རྣམ་རྟོག་དེ་མར་བཞག་རྣམ་རྟོག་དེ་ཁོ་རང་རྣམ་རྟོག་ཁོ་རང་ཐོག་ལ་མར་བཞག་ལྷིང་དེ་ལྷོད་སེ་དེ་སེམས་ཀྱི་ལྷོད་ཆ་ཞིག་སླེབས་དགོས་རེད། དེ་ལྷོད་ཆ་དེ་ལ་ལྟ་ནས་བསྡད་དགོས་རེད། དེ་ལྟ་འོང་དུས་གང་ད་དེ་ལྷོད་ཆ་དེ་སླེབས་པའི་གི་རྟགས་དེ་གང་བ་རེད་ཟེར་ན། སེམས་དེ་ཡང་འཕྲོ་ལེ་བ་ཆོད་ཡོང་། དཔེ་མི་ལྷག་མཐོང་གི་བྱིན་རླབས་དེ་གི་སེམས་ཡང་འཕྲོ་ལེ་བ་ཞེ་སྡང་མེད་མཁན། ང་རྒྱལ་མེད་མཁན། ཕྲག་དོག་མེད་མཁན། བདེ་པོ་ཡང་སྐྱིད་པོ་ཡིན་བསམ་རྒྱུ་གི་རྟོག་པ་མེད་དེ་གི་ཡང་སྐྱིད་པོ་འདུག་བསམ་ན་ཡང་དེ་བདེ་བའི་གི་ཉམས་རེད། ཡང་དེ་ཡང་ད་གནས་སྐབས་ད་སྒོམ་གསར་བ་རྒྱབ་དུས་དེ་འདྲ་ཡོང་གི་རེད་དེ། དེ་ལ་བདེ་ཉམས་ཟེར་རེད། དེ་ཡང་དུས་དེ་དཔེ་དང་པོ་ཞེ་པོ་ཅིག་དཔེ་མིག་ཁྲ་ས་ལེ་ཡོད་གི་གསལ་ཉམས་ཟེར་རེད། དེ་ཡང་ཉམས་རེད། དུས་དུས་གཅིག་རྣམ་རྟོག་གང་ཡང་མེད་ནག་ཐོམ་མེ་འདྲ་མགོ་ལ་རྡོ་གཞུས་བྱེད་ཀྱི་ན་དེ་འདྲ་ཡང་ཡོང་གི་རེད། དེ་ལ་མི་རྟོག་པའི་ཉམས་ཟེར་རེད། ད་དེ་ཡང་ཉམས་རེད། དེ་ཚོ་ཉམས་རེད། དེ་ཡིན་ན་སྒོམ་རྒྱབ་དུས་ཀ་དེ་ཉམས་དེ་སྐྱེ་གི་རེད། མ་སྐྱེ་བ་ཐབས་ཤེས་ཡོད་མ་རེད། སྐྱེ་གི་རེད་དེ། སྐྱེས་ན་ཡང་དེ་ཉམས་ཀྱི་གསལ་བའི་གི་ཐབས་དེ་གང་རེད། གཞན་དག་ག་གེ་བྱེད་ཀྱི་ཡོད་མ་རེད། ལྷ་སྒོམ་མཁན་འདྲ་བོ་སྔགས་བཟླ་མཁན་འདྲ་བོ་ཧུང་ཧུང་ཕེ་ཕེ་ཟེར་མཁན་འདྲ་བོ་ཅིག་མིག་བགྲད་མཁན་དེ་འདྲ་བྱེད་དགོས་མ་རེད། ཡང་མར་རང་བབས་སུ་མར་བཞག་ནས་རང་དེ་ལ་མར་བཞག་འོང་དུས་གང་ལ་སེམས་པ་དེ་ཡང་ཆོ་ལེ་ཅིག་དཔེར་ན་དངོས་གནས་ཀྱི་ཅིག་བར་སྣང་གི་ལ་ང་ཚོ་ལྡིང་འགྲོ་མཁན་འདྲ་བོ་ཅིག་སེམས་དེ་ཕར་ཅིག་ལྷོད་ཤིག་གི་འདྲ་ཅིག་འགྲོ་དགོས་ན་དེ་ནི་ཉོན་མོངས་པ་རང་དྭངས་དུ་སོང་ས་རེད། ད་དེ་འདྲ་ཅིག་ནི་དེ་ཉི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་སྒོམ་དུས་དེ་སང་ཉིན་གནངས་ཉིན་སྒོམ་ཡག་པོ་ཅིག་རྒྱུད་ལ་སྐྱེ་ཡོང་དུས་གང་ལ། དེ་ཞེ་སྡང་སྐྱེས་ན་ཡང་ཞེ་སྡང་མཐོང་བ་ཞེ་སྡང་སྐྱེ་ཡོང་། དཔེ་མི་གི་དགྲ་ཅིག་ལ་ཞེ་སྡང་སྐྱེས་ན་ད་དེ་བསད་བཞག་དགོས་ས་རེད་བསམ་རྒྱུ་དེ་འདྲ་ཅིག་སྐྱེས་ན་ཡང་ཆོ་ལེ་འགྲོ་གི་གད་མོ་ཞིག་ཧ་ཧ་གད་ཤོར་ས་རེད་བསམ་རྒྱུ་འདྲ་བོ་ཅིག་དཔེར་ན་ཅིག་འདོད་ཆགས་འདྲ་བོ་ཤུགས་ཆེན་པོ་སྐྱེས་ནས་ཅིག་རྒྱུ་ནོར་ལོངས་སྤྱོད་འདྲ་བོ་ཅིག་ལ་དཔེ་མི་གི་ཆགས་པ་ཤུགས་ཆེན་པོ་སྐྱེས་ན་ཡང་དེ་ཐོག་ལ་མར་བཏང་ནས་སེམས་དེ་ལྷོད་ཤིག་གི་ བ་ཅིག་ད་དངོས་གནས་རིག་པ་ངོ་འཕྲོད་རྟགས་ད་ག་ལེ་ངོ་འཕྲོད་རྟགས་ཐོན་གི་རེད། འོ་ད་དེ་འདྲ་བྱས་ནས་ཡུན་ཡར་འགྱངས་ཏེ་ཉི་མ་གཅིག་དངོས་གནས་ཀྱི་རང་གི་རྩ་བའི་བླ་མའི་བྱིན་རླབས་དང་རང་རང་སོ་སོ་སྒོམ་ཡག་པོ་བརྒྱབ་པའི་གི་དེ་ནི་འབྲས་བུ་དེ་གི་འོ་དེ་ནི་དངོས་གནས་ཀྱི་རྟོག་པ་གང་ཤར་ན་ཡང་འོ་ཡ་དེ་ནི་ག་རེ་བར་རྣམ་རྟོག་ག་རེ་ཤར་ན་ཡང་ཐམས་ཅད་ཆོས་སྐུའི་ངོ་བོར་ཤར་འོང་རྒྱུ། དཔེར་ན་དེ་ནི་ང་རང་ཚོ་གི་ཁོང་གསུངས་འདུག་དེ་ཟུར་ཆེན་ཤེས་རབ་གྲགས་པའི་གི་དེ་ནི་ཞལ་གདམས་བརྒྱད་ཅུའི་ནང་ལ། ཡ་དེ་ནས་ཅི་ཟེར། ཤིང་ཕུང་ཆེ་ན་མེ་ཕུང་ཆེ། རྣམ་རྟོག་མང་ན་ཡེ་ཤེས་མང་ཟེར་ལབ་རེད། ཤིང་མང་པོ་ཆེན་པོ་བྱུང་ན་མེ་ཆེན་པོ་འབར་གི་རེད་བ། དེ་ནས་མེ་ཆུང་ཆུང་ཅིག་གིས་ཤིང་ཉུང་ཉུང་ཅིག་གིས་མེ་ཆེན་པོ་སྤར་དགོས་ཟེར་ན་སྤར་ཐུབ་གི་མ་རེད། ཤིང་ག་ཚོད་མང་ཡོད་ན་དེ་ག་ཚོད་མེ་ཤུགས་ཆེ་འབར་གི་རེད་བ། དཔེ་དེ་ནང་བཞིན་ཉོན་མོངས་པ་ག་ཚོད་ཤུགས་ཆེ་བ་དེ། ལྷག་པར་དུ་འདི་རྫོགས་པ་ཆེན་པོ་དེ་ཞེ་སྡང་ང་རྒྱལ་དཔེ་ཤུགས་ཆེན་པོ་ཡོད་མཁན་ཚོ་ལ། དེ་ནས་ཡེ་ཤེས་ཀྱི་རྩལ་དེ་ཡང་ཤུགས་ཆེན་པོ། དཔེ་མི་གི་རྣམ་རྟོག་ག་ཚོད་མང་ནས་ཡེ་ཤེས་དེ་ག་ཚོད་མང་ཤར་གི། ཨོ་ཡ་དེ་ནས་ཤིང་ཕུང་ཆེ་ལ་མེ་ཕུང་ཆེ། རྣམ་རྟོག་མང་ལ་ཡེ་ཤེས་མང་ཟེར་དེ་ནས་འདི་གསུངས་འདུག་དེ་ནས་ང་རང་ཚོ་གི་ཟུར་ཆེན་ཤེས་རབ་གྲགས་པ་གི་ཨོ་དེ་ཟེར་གི་ནང་བཞིན་དེ་ནས་དེ་འོང་ད་དེ་རྣམ་རྟོག་དེ་རང་བབས་སུ་མར་བཞག་ད་དེ་རང་བབས་སུ་བབས་བཞག་ཟེར་རྒྱུ་དེ་དཔེ་བདེ་བོ་ལས་སླ་བོ། དཔེ་མི་གི་ཆོས་ཆེན་པོ་ཅིག་རེད། འོ་ཡ་དེ་ནས་དེ་དུས་གང་ལྟར་ང་ཚོ་ལས་སླ་བོ་ག་ཚོད་ཡོད་ན་ཡང་ལས་སླ་བོ་དེ་ལ་ཡང་ང་ཚོ་ཞེ་པོ་བྱེད་ཀྱི་མ་རེད། དཀའ་ལས་ཁག་པོ་དེ་དགའ་རེད། ལྷ་སྒོམ་སྔགས་བཟླ་ཅིག་ཞེ་པོ་ཅིག་དགའ་ཅིག་དེ་ཡག་པོ་རེད། དེ་ནས་དཔེ་ལྟོགས་ཁོག་ཐམས་ཅད་ཟེར་རྒྱབ་བར་སྐབས་ཀྱང་ལམ་ཐག་ཅིག་དཔེ་སྨྱོ་འགྲོ་རུ་རེ་བྱས་ཏེ་ང་ཚོ་སྒོམ་ག་བྱེད་ག་བྱེད་ག་ད་དེ་བྱེད་རྒྱུ་ལ་ང་ཚོ་དགའ་གི་ཡོད་རེད། དེ་དོན་དག་ཁོ་རང་བྱས་ན་དེ་འདྲ་ཅིག་མ་རེད། འོ་ཡ་དེ་ནི་སྒོམ་སྟངས་དེ་དེ་འདྲ་ཅིག་རེད། ད་དེ་མ་བཅོས་རིག་པ་རང་བབས་མཁའ་དབྱིངས་དུ་སླེབས་པའི་རྟེན་མེད་གང་ཤར་རང་གྲོལ་བྱིན་རླབས་དུ་ཐོབ་བྱུང་ཟེར་མཁན་འདྲ་བོ། ཡང་ན། ཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཤེས་ལབ་རེད། དེ་རྣམ་རྟོག་གང་ཡིན་ན་དེའི་ཐོག་ལ་ང་ལ་བརྟེན་ནས་དེ་ནི་དེ་རེད། ད་དོན་དག་རྡོག་རྡོག་བཤད་བཞག་ན་གང་རེད་ཟེར་ཕན་ཆོད་རྣམ་རྟོག་ག་རེ་སྐྱེས་ན་ཡང་རྣམ་རྟོག་གི་ངོ་བོ་དེ་ལ་བརྟེན་ནས་རྣམ་རྟོག་གི་ངོ་བོ་དེ་རྣམ་རྟོག་གི་ངོ་བོ་དེ་སྟོང་པ་རེད། རྣམ་རྟོག་གི་ངོ་བོ་དེ་ཆོས་སྐུ་རེད། འོ་ཡ་དེ་དེའི་ངང་ལ་བརྟེན་ནས་སྒོམ་པ་ཡིན་ན། དེ་ནི་ད་ཞི་གནས་ཐམས་ཅད་དྲག་ཤོས་དེ་རེད། ད་དེ་ང་རང་འདིར་ཆོས་ཉིད་ཀྱི་དཔེ་ཞི་གནས་སྒོམ་ལབ་དགོས་རེད་ལབ་རེད། དེ་ཞི་གནས་ཀྱི་སྒོམ་དེ་ནི་ཡག་ཤོས་དེ་རང་བབས་སུ་བཞག་རྒྱུ་དེ་སྒོམ་དེ་རེད། ཡ་ད་དོ་ཚར་སོང་ཨ། སྐར་མ་5་བྱས་བཞག་ན་དེ་ནས་ང་མཇུག་བསྡུ་བཞག་གི་ཡིན། དེ་ནས་སྐར་མ་5་དེ་གང་ཟེར་ན་ད་ཡིག་ག་རེ་ལབ་ཟེར་ན་ཤིང་ཕུང་ཆེ་ན། མེ་ཕུང་ཆེ། ཉོན་མོངས་མང་ན་ཡེ་ཤེས་མང་ཟེར་ལབ་རེད། ད་དེ་ཡེ་ཤེས་གང་འདྲ་ཞིག་མང་གི་རེད་ལབ་གི་ཡིན་ན། ད་དེ་སྟབས་བདེ་བོ་བཤད་བཞག་ན་དཔེར་ན་ང་ཚོ་འདོད་ཆགས་ཤུགས་ཆེན་པོ་ཞིག་སྐྱེ་བའི་གནས་སྐབས་སུ་དེ་འདོད་ཆགས་ཀྱི་ངོ་བོ་དེ་ལ་དེ་ཅེར་གྱིས་བལྟས་ལ་ཆམ་གྱིས་མར་བཞག་བཞག་ན། འདོད་ཆགས་གནས་དག་ན་གང་ཟག་རེད་ཟེར་ན་སོར་རྟོག་ཡེ་ཤེས་ཆགས་འོང་རེད། སོར་རྟོག་ཡེ་ཤེས། འོ་ཡ། ཞེ་སྡང་ཤུགས་ཆེན་པོ་སྐྱེ་འོང་དུས་གང་བསྟན་ལམ་སང་ཅེར་གྱིས་བལྟས་ལ་ཆམ་གྱིས་བཞག་ཐུབ་ན་ཞེ་སྡང་གི་ངོ་བོ་དེ་མེ་ལོང་ཡེ་ཤེས་ངོ་བོར་གནས་འགྱུར་འགྲོ་རེད། མེ་ལོང་ཡེ་ཤེས་ཤར་འོང་གི་རེད། འོ་ཡ། དེ་ཡིན་དུས་ད་དུས་དུས་གཅིག་མུན་མཐུག་པོ་འདྲ་བོ་གཅིག་གོ་རྒྱུ་མེད་མཁན་དཔེ་ནག་ཐིང་ཐིང་འདྲ་བྱུང་དེའི་ཐོག་ལ་མར་བཞག་བཞག་གི་ཡིན་ན། དེ་ནས་གཏི་མུག་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོར་གནས་དག་ཡོང་གི་རེད། འོ་ཡ། དེ་དུས་དུས་ཕྲག་དོག་སྐྱེས་ནས་ཇེ་ལེ་སི་སྐྱེས་ནས་ད་མི་ལ་ཁང་པ་ག་རེ་ཚོང་ཡག་པོ་དེ་འདྲ་ལ་ཕྲག་དོག་སྐྱེས་ནས་ང་གང་བྱེད་དགོས་འདུག་བསམ་དེའི་ངོ་དེ་ལམ་སང་རིག་པའི་ངོ་དེ་ཟིན་མར་ལྷབ་སེ་མར་བཞག་བཞག་པ་ཡིན་ན། དེ་ཕྲག་དོག་གནས་དག་བྱ་གྲུབ་ཡེ་ཤེས་ཆགས། བྱ་གྲུབ་ཡེ་ཤེས། དེ་ནས་དེ་ནང་བཞིན་ཡང་དུས་དུས་ང་རྒྱལ་སྐྱེ་གི་རེད། ང་རྒྱུ་ཕྱུག་པོ་ཡིན། ང་རིགས་བཟང་པོ་ཡིན། ང་གི་མདོག་མཛེས་པོ་ཡིན། ང་གང་མ་མཛེས་ཡིན། དེ་འདྲ་ང་རྒྱལ་སྐྱེ་བའི་སྐབས་སུ་ང་རྒྱལ་ཤུགས་ཆེན་པོ་སྐྱེ་བའི་དེའི་ཐོག་ལ་ཡང་མར་རིག་པ་མར་བཞག་ནས་བཞག་གི་ཡིན་ན། འོ་དེ་ནས་ང་རྒྱལ་རྣམ་དག་དེ་ནས་མཉམ་ཉིད་ཡེ་ཤེས་ཤར་འོང་གི་རེད། དེ་ཡིན་དུས་ཡེ་ཤེས་ལྔ་དང་ཤར་སྟངས་དེ་འདྲ་ཤར་དགོས་རེད། དེ་ཚོ་ཐམས་ཅད་དེ་ལམ་སང་ལམ་སང་འོང་གི་མ་རེད། གང་ལ་ཟེར་ན་ང་ཚོ་སྒོམ་རྩ་ནས་རྒྱག་མ་མྱོང་རེད་བ། སྒོམ་དེ་ཆུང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 ་གི་ལམ་སང་ཞེ་སྡང་སྐྱེ་དུས་གང་ལ་ལམ་སང་དེ་ཤར་གི་མ་རེད། དྲན་གི་མ་རེད། དྲན་ཐུབ་གི་མ་རེད། དྲན་ཐུབ་ན་བཞག་ཐུབ་གི་མ་རེད། ད་དེའི་སྔ་རོལ་དགོང་དག་ཐུན་བྱེད་ཀྱི་བྱེད་ཀྱི་འགྲོ་འོང་དུས་གང་དེ་བར་སྐབས་ཅིག་ནས་དངོས་གནས་ཞེ་སྡང་སྐྱེ་འོང་དུས་གང་ཞེ་སྡང་ངོ་དེ་ལ་མ་ཐུག་བཏང་འོང་དུས་གང་ལ་ཕར་ཞེ་སྡང་ཁོ་རང་དེར་མར་ཞི་འགྲོ་གི་ཅེར་གྱིས་ཐོང་ལ་ཆམ་གྱིས་བཞག་ནས་ཞི་འགྲོ་བའི་གནས་སྐབས་སུ་ཞེ་སྡང་རྣམ་པར་དག་ནས་དེ་ནི་མེ་ལོང་ཡེ་ཤེས་ཟེར་མཁན་དེ་གཞན་དག་ག་གང་དེ་མེ་ལོང་ཡེ་ཤེས་དེ་གི་ཁྱད་པར་དེ་ཡང་སེམས་ལ་ཧ་གོ། ཨོ་མེ་ལོང་ཡེ་ཤེས་དང་སོར་རྟོག་ཡེ་ཤེས་དེ་གི་ཁྱད་པར་དེ་འདྲ་ཞིག་འདུག་ཨ་བསམ་སེམས་ཀྱི་མྱོང་བའི་སྟེང་ནས་ཡར་གྲུབ་འོང་རྒྱུ་དེ་འདྲ་ཡོད་རེད། དཔེར་ན་ཉོན་མོངས་པ་ག་ཚོད་སྐྱེས་ན་ཞེད་སྣང་བྱེད་དགོས་མ་རེད། རྫོགས་པ་ཆེན་པོ་གི་ལམ་ལ་དཔེར་ན་ཆུ་ལ་རླབས་ཆེན་པོ་རྒྱ་མཚོ་ལ་རླབས་ཆེན་པོ་རི་འདྲ་བོ་ཅིག་སླེབས་བྱུང་ན། ཧུར་ཡར་སླེབས་ཡང་ག་ལེ་མར་འདུག་ཡང་རྒྱ་མཚོ་ཁོང་ལ་མར་ཞི་ནས་ཡང་འདྲ་བཞག་དེ་ནང་བཞིན་རྣམ་རྟོག་ག་ཚོད་སྐྱེས་ན་ཡང་ཁོ་ཤུགས་ཆེན་པོ་ག་ཚོད་སྐྱེས་ན་ཡང་ཆོས་སྐུའི་ཀློང་ལ་ཤར་དགོས་པ་རེད། ཆོས་སྐུའི་ཀློང་རྣམ་རྟོག་ག་ཚོད་ཤར་ན་ཡང་དེ་ཁོ་རང་ཆོས་སྐུ་སྟོང་པ་གི་ངང་དེ་ལ་ཨོ་ཡ་དེ་ནས་གར་པ་སྟོང་པ་ཆོས་སྐུ་གི་ངང་དེ་ལ་ཕར་ཞི་སོང་བ་ཆོས་དེ་ཡེ་ཤེས་ཀྱི་རྩལ་ཐམས་ཅད་ཡར་ཡར་རྒྱས་འགྲོ་གི་རེད། ད་དེ་རིང་དེ་བཞག་གི་ཡིན། དེ་སང་ཉིན་དེ་ནས་སྤྱོད་པ་ནི་མར་བཤད་གི་ཡིན། དེ་དེ་རིང་དེ་ག་བཞག་བྱས་ན། ད་དེ་དཔེ་འདི་དང་གཅིག་པ་གཅིག་སང་རེད། འདི་ནི་གཅིག་པ་འདི་ཡུལ་གྱི་སྣང་བ་ཟེར། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། ཡུལ་སྣང་རིག་ངོ་ལ་ཤར་ཀྱང་ཟེར། ཡུལ་གྱི་སྣང་བ་གཟུགས་སྒྲ་དྲི་རོ་ཁ་ཆ་ལ་སོགས་པ་ཡུལ་ལ་ཡུལ་སྣང་སེམས་ལ་སྣང་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན་པ་ཟེར། ཡུལ་མིག་གི་ཡུལ་ལ་གཟུགས་སྒྲ་དྲི་རོ་རེག་བྱ་སྣང་རེད་བ། ཡུལ་སྣང་རིག་ངོ་ལ་སྣང་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན་པ། ཨ་ཙི་འདི་གཟུགས་འདི་སྒྲ་ཡིན་པ་འདི་དྲི་རེད་ཟེར་དེ་འདྲ་ཕར་མ་ཞེན་པ། ཡུལ་སྣང་རིག་ངོ་ལ་ཤར་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན་པ། གཟུང་འཛིན་འཁོར་བའི་རང་བཞིན་ཟེར། གཟུང་བ་དང་འཛིན་པ་འཁོར་བའི་རང་བཞིན་རེད་བ། གཟུང་འཛིན་འཁོར་བའི་རང་བཞིན་ཆུ་ལ་བྲིས་པའི་རི་མོ་བཞིན་དུ་ཟེར། ཆུ་ལ་བྲིས་ཀྱང་རི་མོ་བྲིས་ཀྱང་ལམ་སང་ལམ་སང་ཡལ་འགྲོ་གི་རེད་བ། ཨོ་དཔེ་དེ་ནང་བཞིན་གཟུང་འཛིན་འཁོར་བའི་རང་བཞིན་ཆུ་ལ་བྲིས་པའི་རི་མོ་བཞིན་རང་གྲོལ་བས་ཟེར། ས་ར་ཧ་འཛོལ་མེད་ལས་ཟེར། ས་ར་ཧ་ཟེར་ན་ད་གྲུབ་པའི་དབང་ཕྱུག་ཆེན་པོ་ས་ར་ཧ་རེད། ས་ར་ཧ་ཡི་དགོངས་པ་དེ་དེ་རེད་ལབ་ད། ཡུལ་ཕར་ལ་ཡུལ་སྣང་རིག་ངོ་ལ་མ་ཤར། ཡུལ་སྣང་རིག་ངོ་ལ་ཤར་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན། ག་འདྲས་ཤར་ན་དཔེར་ན་ག་རེ་འདྲས་ཅིག་ཤར་ན་ཡང་ཡུལ་ཕར་ལ་མ་ཞེན། དེའི་མ་ཞེན་པའི་གི་ངང་དང་ཡུལ་སྣང་རིག་ངོ་ལ་ཤར་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན། འཁྲུལ་སྣང་འཁོར་བའི་ཆོས་རྣམས། ཡུལ་སྣང་རིག་ངོ་ལ་ཤར་ཀྱང་རིག་པ་ཡུལ་ཐོག་ཏུ་མ་ཞེན། གཟུང་འཛིན་འཁོར་བའི་རང་བཞིན། འཁོར་བ་ཟེར་མཁན་དེ་གཟུང་འཛིན་གཉིས་ལ་ལབ་དགོས་མ་རྣམ་རྟོག་རེད། གཟུང་འཛིན་འཁོར་བའི་རང་བཞིན་ཆུ་ལ་བྲིས་པའི་རི་མོ་བཞིན་དུ། ཆུའི་ཐོག་རི་མོ་བྲིས་ཀྱང་རི་མོ་རང་ཡལ་བུད་འགྲོ་རེད་བ། རིག་པ་རང་བབས་ཀྱི་ངང་ལ་བཞག་ན་རྣམ་རྟོག་ག་འདྲས་ཅིག་ཤར་སོང་ན་རྣམ་རྟོག་དེ་རང་མལ་དུ་ཡར་དྭངས་འགྲོ་རེད་ལབ། འོ་ཡ། དཔེ་དྭངས་དྭངས་དེ་ག་འདྲ་རེད། ཆུའི་ནང་རི་མོ་བྲིས་པའི་ནང་བཞིན། ཆུའི་ནང་རི་མོ་ཅི་འདྲ་བྲིས་ཀྱང་ད་ལྟ་དེ་ད་ལྟ་དྭངས་ད་ལྟ་དྭངས་དཔེ་དེ་ནང་བཞིན་རྣམ་རྟོག་ཐམས་ཅད་དེ་རང་སར་ཡལ་འགྲོ་རེད་ལབ། དེ་ནི་ས་ར་ཧ་འཛོལ་མེད་ལས་ལ་དེ་རིག་པའི་གི་ངང་དེ་ལ་གནས་དེ་ནི་དེ་ས་ར་ཧ་དེ་ནི་རིག་པའི་གི་དེ་ནི་ངང་ལ་ཕེབས་སོང་རེད། གཉིས་འཛིན་གྱི་རྟོག་པ་ཐམས་ཅད་ཞི་སོང་རེད། འོ་ཡ། དེ་གཉིས་མེད་ཀྱི་བདེ་བ་ཆེན་པོ་རང་ལ་མངོན་དུ་བྱུང་དེ་གང་ལ་ས་ར་ཧ་འཛོལ་མེད་ལས་ཟེར་བདེ་བ་ཆེན་པོའི་གི་ངང་དེ་ནས་བཞུགས་འགྲོ་རེད། ད་དེ་ཡ་དེ་རང་རེད། དོན་དག་པོ་དེ་གང་ཟེར་ཟེར་ན། འདི་ཡུལ་དང་ཡུལ་མཐོང་བྱ་མཐོང་མཁན་གཉིས་སུ་མེད་ཟེར། ད་དོན་དག་ད་དེ་རེད། གཉིས་མེད་ཚུལ་གྱིས་མཐོང་བ་ཡིན་ཟེར། ས་ར་ཧ་གི་ཆོས་ཉིད་ཀྱི་བདེན་པ་མཐོང་བ་ནང་བཞིན་ཅིག་གིས། འོ་ཡ། ད་འདི་ནས་དེ་སང་ཡུལ་ཕར་ཁ་ཡུལ་ཅན་ཚུལ་གྱིས་ཡུལ་སྣང་རིག་ངོ་ལ་མ་རིག་པ་ཡུལ་ཐོག་ཏུ་མ་ཞེན། གཟུང་འཛིན་འཁོར་བའི་རང་བཞིན་ཆུ་ལ་བྲིས་པའི་རི་མོ་བཞིན་དུ་ས་ར་ཧ་འཛོལ་མེད་ལས་ཟེར་གསུངས་པ། འོ་ད་དེ་ད་གཅིག་པ་བྱས། མཐོང་བྱ་ཕར་ཁ་དང་མཐོང་བྱ་ཚུར་ཁ་ཡོད་ན་ཡུལ་ཕར་ཁ་རེད། ཡུལ་ཅན་ཚུར་ཁ་ཟེར་ནས་མཐོང་བ་མ་རེད། གཉིས་ཀྱི་དོན་ཡུལ་ཕར་ཁ་དང་ཡུལ་ཅན་ཚུར་ཁ་མེད་པའི་གི་ཚུལ་དུ་ཅིག་མཐོང་བ་ཡིན་ན། དེ་རིག་པའི་ངོ་བོ་མཐོང་བ་རེད། དེ་ཙང་། ད་དགོངས་དག་དཔེ་ཡིན་འདི་འདུག་འདུག་རེད། འདི་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ལྟ་བ་ཁ་ཏིང་ཤོག་ལ་ནང་གསུངས། གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཞེས། གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་ཞེས། གཅེར་གྱིས་ལྟོས། ཉོན་མོངས་པ་ག་འདྲ་སྐྱེ་གི་ཡོད་ན་སྐྱེ་གི་ཐོག་ཕར་ལྟོས། བལྟས་པ་ཙམ་གཅིག་ལ་སྐྱབས་བཅོལ་རྩ་ནས་མ་བྱེད། དེ་ངང་ལྷམ་སེ་མར་ཞོག་དང་རིག་པ་ངོ་བོར་གྲོལ་འགྲོ་རེད། གཅེར་གྱིས་ལྟོས་ལ་ཆམ་གྱིས་ཞོག་དང་། ཆམ་གྱིས་ཞོག་ཟེར་ན་མ་བཅོས་པའི་ངང་ཞོག་ཞོག་དང་གྲོལ་འགྲོ་རེད། དེ་ང་དཔེ་མེད་ཀྱི་དེ་ཚིག་དེ་ལ་དགའ་བོ་ཞེ་པོ་བྱུང་། གང་མང་ཚིག་གི་བྱེད་ལུགས་ཆེན་པོ་ཕན་ཐོགས་པོ་ཞེ་པོ་བྱུང་། ད་དེ་སུ་གཅིག་གིས་མ་གསུངས། ཁོ་རང་གཅིག་པུས་གསུངས་ཀྱོག་རེད་འདུག་ཟེར། ང་ལོ་ལྔ་དྲུག་ཅིག་དེ་འཁྲུལ་སོང་། ཡིན་ན་ཡང་དེ་ཡང་ཀློང་ཆེན་རབ་འབྱམས་གསུངས་ཀྱོག་རེད། ཡང་ཀློང་ཆེན་རབ་འབྱམས་མ་གསུངས་ཅིག་དགའ་བ་ཡོད་རེད། ཐེག་མཆོག་མཛོད་ལ་ཡང་དེ་གསུངས་འདུག་ཀློང་ཆེན་རབ་འབྱམས་ཀྱི་དེ་མང་པོ་རང་དུ་དྲངས་འདུག་གསུང་གི་ཀློང་ཆེན་རབ་འབྱམས་རེད། དེ་ཡིན་དུས་དེ་ཀློང་ཆེན་རབ་འབྱམས་ལ་ཚུར་ཁྱེར་ནས་ཁོང་གིས་གཅེར་གྱིས་ལྟོས་དང་ཆམ་གྱིས་ཞོག་ཟེར་དགོས་པ་གཅིག་གཉིས་ཤིག་དེ་མ་གསུངས་ཤག་རེད། དེ་ང་དེ་དཔེ་སེམས་འཁྲུག་པོ་གང་མང་ཚེ་ང་རང་མི་ཞེ་སྡང་ང་རྒྱལ་ཆེན་པོ་ཡིན་དུས་གང་ལ་དེ་དཔེ་འཁྲུག་པོ་ཞེ་པོ་འཁྲུག་བྱུང་། དཔེ་མི་འཁྲུག་པོ་བྱུང་། ད་དེ་དངོས་གནས་ཀྱི་གཞན་དང་མ་འདྲ་བའི་གི་ཚིག་བྱིན་རླབས་ཆེན་པོ་གང་མང་ཚེ་ཅིག་འདུག་ཟེར་ན་ང་དེ་ལ་ཧ་ད་ཅིག་ལས་དེ་བསྡད་དེ་ལོ་ཁ་ཤས་ཤིག་ཡང་རྗེས་ནས་ཅིག་བལྟ་འོང་དུས་ད་ཀློང་ཆེན་རབ་འབྱམས་གསུངས་ཀྱོག་རེད་འདུག་ཡང་ཐེག་མཆོག་མཛོད་ནང་རེད། ད་ག་བ་རེད། ད་དེ་ཅིག་མིང་ཚིག་ཡག་ཤོས་ནང་ཅིག་ནང་ཐོན་འོང་། གཅེར་གྱིས་ལྟོས་དང་ཆམ་གྱིས་ཞོག་དང་ཞེས་པ་ཚོ་ཡོད་གསུངས་ཏེ་ཀློང་ཆེན་རབ་འབྱམས་གསུངས་འདུག་དེ་ཚོ་ཐམས་ཅད་དེ་ཚིག་ཚིག་དཔེ་མེད་ཀྱི་ཀུན་ཏུ་བཟང་པོའི་གསུང་རང་རེད། དཔེར་ན་སྦྲུལ། སྐེད་པ་བཅད་བཞག་ན་ལྡང་ཐུབ་ཀྱི་མ་རེད་པ། སྦྲུལ་བསད་བཞག་ན་གྲི་བརྒྱབ་བཞག་ན་སྦྲུལ་ཡར་མཆོང་ཐུབ་ཀྱི་མ་རེད་དེ། ད་རུང་མ་ཤི་གི་བར་དུ་ཅིག་ཁོ་ཚོས་རྐང་པ་འགུལ་བསྡད་མཁན་འདྲ་བོ་དང་མགོ་འགུལ་དུ་འགུལ་འཇོག་བཏང་བསྡད་མཁན་འདྲ་ཅིག་ཨོ་དཔེ་དེ་ན་ཡང་རྣམ་རྟོག་རགས་པ་དེ་འགག་ནས་རྣམ་རྟོག་ཕྲ་བ་ཅིག་སྐྱེ་བ། དེའི་རྣམ་རྟོག་ཕྲ་བ་སྐྱེ་བ་དེ་ལ་འོག་འགྱུ་ཟེར། དེའི་འོག་ཏུ་སྐྱེ་རྒྱུ་དེ་ལ་ཡང་གཉེན་པོ་མ་བསྟེན་ན། ཡང་འོག་འགྱུ་དེ་ཡང་རྣམ་རྟོག་ཤུགས་ཆེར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 ་གྱུར་ནས་ཡང་རགས་པ་རང་མཚན་སྐྱེ་རྒྱུའི་ཉེན་ཁ་ཡོད། དེ་ཡིན་དུས་ཀྱང་རྣམ་རྟོག་འོག་འགྱུ་དེ་དང་པོ་རྣམ་རྟོག་དང་པོ་ངོ་ཤེས་ནས་རྣམ་རྟོག་དེ་གྲོལ། རྣམ་རྟོག་དེ་གྲོལ་ཚར་བའི་རྗེས་སུ་ཡང་རྣམ་རྟོག་ཕྲ་བ་ཆུང་ཆུང་ཅིག་ཡར་ཅིག་ཧ་མ་གོ་ནང་བཞིན་ཅིག་ཡར་ལོང་ལོང་ཡར་ཤར་འོང་གི་དང་ཉུག་ཉུག་ཟེར་གི་དེ་ཤར་འོང་དང་དེ་རྣམ་རྟོག་འོག་འགྱུ་རེད། ཡང་དེ་ལ་ཡང་རིག་པ་དེ་རང་བཞིན་གཉེན་པོ་གཞན་དག་བ་མ་རྫོགས་པ་ཆེན་པོ་གཉེན་པོ་གཅིག་ལ་རང་ཤར་རང་གྲོལ་བཏང་རྒྱུ་མ་གཏོགས་གཉེན་པོ་ཡང་དེ་ཐོག་ལ་རང་ཤར་གྲོལ་ཏེ་དང་དེ་ནི་ཀམ་པི་ལིཊ་ཁོ་རང་རྣམ་རྟོག་མེད་པ་ཆགས་ཀྱི་རེད། དེ་ཡིན་དུས་འོག་འགྱུ་དེ་ནས་གང་ཟེར་ཟེར་ན་གྲོལ་ཐབས་ཀྱི་དེ་ཟེར། དེ་གང་ཡང་ཟེར་དེ་ལ་རྗེས་མཐུན་བཟང་ངན་དགའ་སྡུག་རྣམས་གང་ཡང་མི་བྱ། ཤར་བ་མཐོང་མ་ཐག་ཟེར་ནས་ཧ་གོ་བ་ཐག་ཏུ་ཤར་བ་དེ་གི་ངང་དུ་རང་བབས་ཤོག་ཡང་འོག་འགྱུ་གི་རྟོག་པ་ད་འོག་འགྱུ་རྟོག་པ་ཕྲ་བ་ཟེར་ན་འདི་རེད། ཕྲ་བ་གི་ད་དཔེ་ད་ནང་ངས་ད་ལྟ་བཤད་མཁན་ནང་བཞིན་བྱས་ན་བདེ་བ་ཡོད། རྣམ་རྟོག་ཕྲ་བོ་འགྱུ་བ་དེ་ཧ་མ་གོ་ན། དེའི་སྟེང་ཕྲ་བོ་དེ་ཡིན་ན་ཡང་འདྲ། རྣམ་རྟོག་རགས་པ་ཅིག་སྐྱེ། རགས་པ་དེ་རྣམ་རྟོག་དེ་ཡལ། དེའི་རྗེས་ལ་རྣམ་རྟོག་ཅིག་ཡང་ཅིག་མ་སྐྱིད་པ་ཅིག་ལྷུང་ལྷུང་ཅིག་དེ་ཡང་དེ་ན་རིག་པའི་ངང་བཞག་ནས་ཕར་བཞག་བཞག་ཡིན་ན་དེ་རང་སེམས་ལ་གྲོལ་ལོ་རེད་ཟེར། ཤར་བ་དེ་གི་ངང་དུ་རང་བབས་ཤོག་ཟེར། རང་བབས་ཤོག་པའི་རྣམ་རྟོག་རང་ཡལ་ནས་ཟེར། དེ་འོག་འགྱུ་གཅོད་རྒྱུ་གི་རིག་པ་ཡག་ཤོས་དེ་རེད་ཟེར། འོག་འགྱུ་འཁྲུལ་པ་གཅོད་རྒྱུ་དེ་རྣམ་རྟོག་ཡང་དེ་ཁོ་རང་གི་རྣམ་རྟོག་ཁོ་རང་གི་ཐོག་ལ་མར་གྲོལ་བཏང་རྒྱུ་དེ་རང་བབས་ཤོག་པའི་རྣམ་རྟོག་རང་ཡལ་ནས། སྔར་གྱི་རིག་ཐོག་དེ་རུ་སླེབས་པར་འགྱུར་ཟེར། ཨོ་ད་འོག་འགྱུ་བྱེད་སྟངས་དེ་དེ་རང་ཡིན། འོག་འགྱུ་ཁོ་རང་གི་རིག་པ་ཐོག་ལ་མར་བཞག་ནས་ཀློང་ལོག་པར་དུ་བཞག་པ་རེད། ཡང་ན། དེ་འདྲ་མ་ཡིན་པའི་གི་རྣམ་རྟོག་ཕྲ་བོ་ཅིག་འགྱུ་བ་ཡིན་ན་རྣམ་རྟོག་ཕྲ་བོ་དེ་འགྱུ་བ་དེ་ཧ་གོ་བ་བྱས་ནས། དཔེར་ན་གཙང་པོ་གི་ནང་ལ་ཆུ་འགྱུ་བ་དེ་ཧ་གོ་ན་ཨོ་འདི་གཙང་པོ་ནང་ཆུ་ཡོད་རེད་ཨ་ཟེར་གོམ་པ་རྒྱག་གི་མ་རེད་བ། འདི་དཔེ་དེ་ནང་བཞིན་ཅིག་གི་རྣམ་རྟོག་ཕྲ་བོ་འགྱུ་བ་དེ་ངོས་ཟིན་རྒྱུ་ཏོག་ཙམ་དཀའ་ལས་ཡོད་རེད་དེ། དེ་ངོས་ཟིན་པ་དང་ངོས་ཟིན་ཚར་བའི་རྗེས་སུ་ཡང་རིག་པ་རང་བབས་སུ་སྣང་ཟེར་གྲོལ་དགོས་རེད་གསུངས་རེད། དེ་ནས་སྔར་བཞིན་རང་བབས་ཉམས་ལེན་བསྐྱང་ཟེར། སྔར་གྱི་རིག་ཐོག་དེ་རུ་སླེབས་པར་འགྱུར་ཟེར་སླེབས་དགོས་རེད། སླེབས་སོང་ཕན་ཆོད་དེ་ནས་སྔར་བཞིན་རང་བབས་ཉམས་ལེན་བསྐྱང་། དེ་ལྟར་རྣམ་རྟོག་བཟང་ངན་གང་ཤར་ཡང་ཟེར། ཆེད་འཛིན་མི་བྱ་རང་ཤར་རང་གྲོལ་ཐོག་ཟེར། ད་རྣམ་རྟོག་ག་འདྲ་ཤར་ན་ཆེད་དུ་ཡང་འཛིན་པ་མི་བྱ་བ། དེ་ནས་དེ་ལ་རང་ཤར་རང་གྲོལ་དུ་བཏང་བ་རེད་ཟེར། རང་ཤར་རང་གྲོལ་ཟེར་ན་ཆུའི་ནང་རི་མོ་བྲིས་པ་ནང་བཞིན་རེད། ཆུའི་ནང་རི་མོ་འདུག་བྲིས་ཀྱང་མཐོང་བ་རེད། མཐོང་བ་ཐག་པོ་ཡར་འགྲོ། ཨོ་དེ་ནང་བཞིན་རང་ཤར་བ་རང་གྲོལ་བ། ཆུ་ཡི་ནང་གི་ལྦུ་བ་ནང་བཞིན། ཆུ་ཡི་ནང་གི་ལྦུ་བ་ཡར་ཁོ་རང་ཡར་འགྲོ། ཡར་ཁོ་རང་ནང་གི་ཡར་མར་བྲོས། དེ་ནང་བཞིན་ཅིག་གི་དེ་ནས་ཆུ་ཡི་དྲི་མ་མཐོང་བ་ནང་ཆུ་ཡི་གི་ལྦུ་བ་ནང་བཞིན་རང་ཤར་ལ་རང་གྲོལ་བ་ཟེར། རྣམ་རྟོག་ཁོ་རང་ཤར་འོང་དུས་རྣམ་རྟོག་ཁོ་རང་གི་ངང་ལ་མར་བཞག་ན་རྣམ་རྟོག་རང་ཞི་ཐུབ་འགྲོ་རེད། དེ་ནས་སྤྱོད་པ་རང་ཤར་རང་གྲོལ་ཟེར་གྱི་རེད། ཡ་རྣམ་རྟོག་ཆེད་འཛིན་མི་བྱ་རང་ཤར་རང་གྲོལ་ཐོག་རྣམ་རྟོག་གྲོལ་ལུགས་རྣམ་གསུམ་གང་ལྟར་ཡང་། ཁྱད་མེད་དོན་གཅིག་རང་ཤར་རང་གྲོལ་ཡིན་གསུངས། ད་དེ་དེའི་ཐུག་ས་ད་འདི་གང་གསུངས་རེད་ཟེར་ན། རྣམ་རྟོག་གྲོལ་ལུགས་ཟེར། རྣམ་རྟོག་གྲོལ་ལུགས་རྣམ་གསུམ་གང་ལྟར་ཡང་། ད་གྲོལ་ལུགས་རྣམ་གསུམ་ཟེར་མཁན་ཅིག་ཡོད། གྲོལ་ལུགས་རྣམ་གསུམ་ཟེར་མཁན་དེ་རྣམ་རྟོག་དང་པོ་གྲོལ་རྒྱུ་དེ་ལས་དང་པོ་པ་ལ། ཡ་དེ་ནས་ འདི་ཟེར། རྣམ་རྟོག་དང་པོ་ངོ་ཤེས་ནས་གྲོལ་བ། སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ། དཔེར་ན་མི་ངོ་ཤེས་མཁན་ཞིག་ཐུག་ན་ང་རང་ཚོ་འདི་ནས་མར་གཅིག་རྒྱ་ས་འགྲོ་མ་གིན་རྒྱ་མཚོ་ཁ་ལ་ཨོ་འདི་མི་འདི་མཐོང་སོང་ཟེར་ནས་མི་ཞིག་ཐུག་ན་ལམ་སང་ངོ་ཤེས་འགྲོ་བ། དེ་ནས་རྣམ་རྟོག་དེ་ནས་སྐྱེ་བ་ཧ་གོ་བ། དེ་ནས་སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ། བར་དུ་རྣམ་རྟོག་རང་གིས་རང་གྲོལ་བ། སྦྲུལ་གྱི་མདུད་པ་ཞིག་པ་ལྟ་བུ། བར་དུ་ཉམས་ལེན་ཡག་པོ་བྱས་ན་དེ་ཉམས་ལེན་ཡག་པོ་ཉམས་ལེན་དབང་དུ་རྣམ་རྟོག་དེ་ཤར་བ་ཡང་ཤར་བ་དེ་རང་ས་ལ་གྲོལ་འགྲོ། དཔེར་ན་སྦྲུལ་གྱི་མདུད་པ་དེ་ཁོ་རང་ཁོ་རང་རྒྱབ་ཡང་ཁོ་རང་ཁོ་རང་རང་བཞིན་གྱིས་གྲོལ། མི་གིས་བཀྲོལ་དགོས་མ་རེད། ཁོ་རང་ཁོ་རང་མདུད་པ་དེ་ཁོ་རང་གྲོལ་འགྲོ། དཔེ་དེ་ནང་བཞིན་རྣམ་རྟོག་དེ་ཤར་རྣམ་རྟོག་དེ་གྲོལ་འགྲོ་གི་རང་གི་རྣམ་རྟོག་གཉིས་པ་རྣམ་རྟོག་རང་གིས་རང་གྲོལ་བ་སྦྲུལ་གྱི་མདུད་པ་འདྲ་བོ། ཨོ་ཡ། གསུམ་པ་རྣམ་རྟོག་ཕན་མེད་གནོད་མེད་ཁང་སྟོང་དུ་རྐུན་མ་འཇུག་པ་ལྟ་བུ། གསུམ་པ་ཁང་པ་སྟོང་པ་དེ་རྐུན་མ་འཇུག་མཁན་རྐུ་རྒྱུ་ག་གེ་ཡོད་མ་རེད། ཁོ་རྐུ་རྒྱུ་ག་གེ་ཡོད་མ་རེད། སྔོན་མ་མི་ལ་རས་པ་གིས་ཁང་པ་སྟོང་པ་ཅིག་རྐུན་མ་སླེབས་སོང་། དེ་རྐུན་མ་ལ་ཅིག་བཙལ་དུས་གང་ལ་མི་ལ་རས་པ་མི་ཅིག་ཞིག་བདམས་ཏེ་ཅ་ལག་བརྗོད་ཀྱི་ཅིག་རྐུན་མ་དེ་ཁོ་བཙལ་བཙལ་མི་ལ་རས་པ་དེ་གཟིམ་གྱི་ཡོད་ས་མ་རེད། གཉིད་ཁུག་མཚན་ཡང་མི་ལ་རས་པ་བཞུགས་ཡོད་པས་དེ་རྐུན་མ་ཁོ་དཔེ་བཙལ་གྱི་འདུག་སེམས་ནང་དེ་མི་ལ་རས་པ་བཞད་མོ་ཤོར། ང་ཉིན་དཀར་བཙལ་ནས་མ་རྙེད་པ་ཁྱོད་མཚན་གང་ཡོད་གང་རྙེད་ཀྱི་རེད་ད། མི་ལ་རས་པ་བཞད་མོ་ཤོར། ཁོ་རྐུན་མ་ཁོ་ཧ་ཧ་ཟེར་གྱི་ཤོར། ཁོང་ཉིན་དཀར་བཙལ་གྱི་ཅིག་ག་ཁོ་རང་ཅིག་ག་མ་ག་བའི་ཉིན་བཙལ་རྙེད་ཀྱི་མི་འདུག་ཁྱོད་མཚན་ལ་ག་རེ་རྙེད་ཀྱི་རེད། དེ་ཁང་སྟོང་ལ་རྐུན་མ་འཇུག་པ་ཟེར་འདི་ནང་གི་ཁང་པ་སྟོང་པ་ལ་རྐུན་མ་འཇུག་ན་མི་ལ་རས་པ་བཞད་མོ་ཤོར་གྱི་ནང་བཞིན་བྱེད་ཀྱི། ཕན་མེད་གནོད་མེད་ཁང་སྟོང་དུ་རྐུན་མ་འཇུག་པ་ལྟ་བུ། རྣམ་རྟོག་གསུམ་གྱི་གྲོལ་སྟངས་གསུམ་གྱི་གང་རུང་བྱས་ན་འགྲིག་རེད་ཟེར། རྣམ་རྟོག་གྲོལ་ལུགས་རྣམ་གསུམ་གང་ལྟར་ཡང་ཟེར། དང་པོ་རྣམ་རྟོག་དེའི་དང་པོ་རྣམ་རྟོག་རང་གིས་རང་གི་ངོ་ཤེས་པ། སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ། བར་དུ་རྣམ་རྟོག་རང་གིས་རང་གྲོལ་བ། སྦྲུལ་གྱི་མདུད་པ་ཞིག་པ་ལྟ་བུ། ཐ་མ་རྣམ་རྟོག་ཕན་མེད་གནོད་མེད་ཁང་སྟོང་དུ་རྐུན་མ་འཇུག་པ་ལྟ་བུ་ཟེར། ད་དཔེ་སྒོམ་ཡག་པོ་སོང་ན་དེ་རྣམ་རྟོག་སྐྱེ་ཤར་ན་ག་གེ་ད་ཕན་ཐབས་ཁོ་གཅིག་ག་གནོད་རྒྱག་མི་རེད། ཁང་པ་སྟོང་པ་རྐུན་མ་རྒྱག་གི་ན་ཁོ་ལས་ག་གེ་བསགས་ཐུབ་མ། ཞེ་སྡང་ང་རྒྱལ་འདོད་ཆགས་གང་སྐྱེས་ན་ཡང་རྣལ་འབྱོར་བ་ལ་ཞེ་སྡང་ང་རྒྱལ་ང་རྒྱལ་ཕན་གནོད་བྱེད་དགོས་ཏེ་རྣམ་རྟོག་རང་གིས་རང་གྲོལ་བ། ཡ་དེ་ནས་ཁང་སྟོང་དུ་རྐུན་མ་འཇུག་པ། ད་དེ་གསུམ་གང་རུང་བྱས་ན་ཡང་དེ་ནི་སྒོ་ནས་གྲོལ་དགོས་རེད་གསུངས་རེད། རྣམ་རྟོག་ཨོ་ཡ། རྣམ་རྟོག་གྲོལ་ལུགས་གསུམ་པོ་གང་ལྟར་ཡང་། སྐྱེ་མེད་དོན་གཅིག་རང་ཤར་རང་གྲོལ་ཡིན། རིག་པའི་ཀློང་ནས་ཤར། རྣམ་རྟོག་འགགས་ཀྱང་རིག་པའི་ཀློང་དུ་འགག་ཤར་ཡང་མི་གནོད། རང་གྲོལ་གཏོང་ཤེས་ན། ལྟ་བའི་བོགས་འདོན་འོང་བའི་ཁྱད་ཆོས་ཡོད་གསུངས་རེད། ད་འདི་དཔེ་ཆ་བཞག་ན། རྣམ་རྟོག་ཤར་ཡང་ཆོས་སྐུའི་ཀློང་ནས་ཤར། རྣམ་རྟོག་ཤར་རྒྱུ་དེ་ཡང་ཆོས་སྐུའི་ཀློང་ནས་ཤར་འོང་ཟེར། རིག་པ་ཁོ་རང་གི་ཀློང་ཤར་འོང་མ་གཏོགས་ཤར་ས་གཞན་དག་ཅིག་ནས་ཕྱོགས་གཞན་དག་ནས་ཡོང་ཐུབ་ཀྱི་ཁག་པོ་མ་རེད་ཟེར། ཨ་ཡ། རྣམ་རྟོག་འགགས་ཀྱང་རིག་པའི་ཀློང་དུ་འགག་ཟེར། རྣམ་རྟོག་འགགས་སོང་ན་ཡང་དེ་ནས་ག་རེ་བར་རིག་པའི་ཀློང་དུ་འགག་འགྲོ་རེད། རྣམ་རྟོག་ཤར་ཡང་རྣམ་རྟོག་དཔེར་ན་ནམ་མཁའ་ལ་སྤྲིན་འབྱུང་ས་དེ་ནམ་མཁའ་ལ་བྱུང་བ་རེད། སྤྲིན་དྭངས་རྒྱུ་དེ་ནམ་མཁའ་ལ་དྭངས་འགྲོ་རེད། དེ་ཡིན་དུས་གང་ལ་སྤྲིན་ཟེར་མཁན་དེ་ཡང་ད་ལྟ་མ་གཞི་ད་འབྱུང་བཞི་ཐམས་ཅད་དེ་ནམ་མཁའ་ལ་བྱུང་ཆོག་རེད་བ། ད་དེ་དེང་སང་སའིན་ཊིསི་གིས་དེ་ཟེར་བ་ཟེར་བ། ནམ་མཁའ་ལ་བིག་བང་ཡིན་ན་གཅིག་བྱུང་། དེའི་ཕར་འཐོར་གཅིག་ས་ཆགས་ཆུ་ཆགས་མེ་ཆགས་རླུང་ཆགས་ཚང་མ་ད་དེ་ཚོ་ངོས་ནས་བདེན་བདེན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མཁའ་ལ་རླུང་བསྟན་དེ་ལ་ད་མང་ལབ་གི་མི་འདུག་ང་འདི་ལབ་མང་པོ་མང་པོ་ཤོད་འདུག་ད་ཡོད་ཤོད། ད་མདོར་ན་ནམ་མཁའ་ལ་ཐམས་ཅད་སྣོད་བཅུད་ཐམས་ཅད་ནམ་མཁའ་ལ་འབྱུང་བ་རེད་བ། ད་སྤྲིན་ཡང་དེ་ནང་བཞིན་རེད། ནམ་མཁའ་ལ་སྤྲིན་བྱུང་། ནམ་མཁའ་ལ་སྤྲིན་དྭངས་འགྲོ། དཔེ་དེ་འདྲ་རྣམ་རྟོག་དེ་ཡང་རིག་པའི་ཀློང་ལ་ཤར། རིག་པའི་ཀློང་ལ་ཡལ་འགྲོ། དེ་ཡིན་དུས་གང་ལ་ཐམས་ཅད་དེ་རེད་ཟེར། ད་དེ་འདྲ་ཡིན་དུས་གང་ལ། དེ་ཡིན་དུས་གང་ལ་རྣམ་རྟོག་འགགས་ཀྱང་རིག་པའི་ཀློང་དུ་འགག་ཟེར། དེ་གང་འདྲ་གང་ཤར་ཡང་མི་གནོད་རང་གྲོལ་གཏོང་ཤེས་ན། རྣམ་རྟོག་གང་འདྲ་ཤར་ན་ང་ཚོ་རྣམ་རྟོག་དེ་ཤར་སོང་ད་དཔེ་བསགས་སོང་། ངས་དེ་ཞེ་སྡང་ང་རྒྱལ་ཤུགས་ཆེ་བ་ལས་ངན་པ་བསགས་སོང་ཟེར། ང་ཚོ་ཞེ་སྡང་སྐྱེ་དགོས་ལས་བསགས་སོང་ཟེར་དུས་དེ་འདྲ་ཡང་བྱེད་དགོས་མ་རེད་ཟེར། དངོས་གནས་ཀྱི་རྣམ་རྟོག་ཤར་གྲོལ་དུ་བཏང་ཐུབ་ན། རྣམ་རྟོག་ཤར་ན་རྣམ་རྟོག་གི་ཤར་བ་དེ་གི་ནས་རིག་པ་གནས་པ་ལ་ག་གེ་སྐྱོན་བྱེད་ཀྱི་མ་རེད་ལ། རྣམ་རྟོག་འགགས་ཀྱང་རིག་རྣམ་རྟོག་ཤར་བས་མི་གནོད་རང་གྲོལ་གཏོང་ཤེས་ན་ཟེར། རྣམ་རྟོག་ཤར་བས་མི་གནོད་རང་གྲོལ་གཏོང་ཤེས་ན། རྣམ་རྟོག་ཤར་བ་དེ་ཤར་བ་དེ་དཔེར་ན་སྦྲུལ་གྱི་མདུད་པ་ཞིག་པ་དང་ཆུ་ཡི་ཐོག་ལ་རི་མོ་བྲིས་པ་ནང་བཞིན་ཅིག་གིས་ཕར་རང་གྲོལ་ཕར་གཏོང་ཤེས་པ་ཡིན་ན། ཤར་བས་མི་གནོད་རང་གྲོལ་གཏོང་ཤེས་ན། ལྟ་བར་བོགས་འདོན་འོང་བའི་ཁྱད་ཆོས་ཡོད་ཟེར། རྣམ་རྟོག་ག་ཚོད་མང་ཤར་ན་རིག་པ་དེ་ག་ཚོད་མང་ཡོང་ཆོག་རེད། རྣམ་རྟོག་མང་ན་ཡེ་ཤེས་མང་། ཤིང་ཕུང་ཆེ་ན་མེ་ཕུང་ཆེ་ཟེར་གསུངས་འདུག་ང་རང་ཚོ་ཟུར་ཆུང་ཤེས་རབ་གྲགས་པ་གིས། ག་ཚོད་ཤིང་གི་ཕུང་པོ་དེ་ཤིང་ག་ཚོད་མང་ན་མེ་དེ་ག་ཚོད་ཆེ་ཡོང་རེད། ཞེ་སྡང་ང་རྒྱལ་འདོད་ཆགས་རང་མཚན་ག་ཚོད་མང་ང་ཡོད་ན། རྣལ་འབྱོར་སྒོམ་རྒྱག་མཁན་ཟེར་ད་ང་རང་སྒོམ་མེད་མཁན་འདོད་ཆགས་ཞེ་སྡང་སྡུག་གི་མ་བྱ་བ་མ་རེད། སྒོམ་ཡག་ཤེས་མཁན་རིག་པ་ངོ་ཆོད་མཁན་ཡིན་ན་དེ་ག་ཚོད་ཀྱི་དེ་ནས་ཉམས་རྟོགས་འཕེལ་རྒྱུ་དེ་ཤུགས་ཆེ་ཡ་ཡོད་རེད། དེ་ཡིན་དུས་གང་ལ། ལྟ་བར་བོགས་འདོན་འོང་བའི་ཁྱད་ཆོས་ཡོད་ཟེར། ཕོ་ཆུ། འདི་ང་ཚོ་སང་ཕོ་ཆུ་དྲག་པོ་བརྡབ་མཁན་སང་རྣལ་འབྱོར་སྒོམ་པ་ཤི་མཁན་སང་ཟེར་ན། ཕོ་ཆུ་དྲག་པོ་ཆུ་དེ་ག་ཚོད་མཐོང་པོ་ནས་མར་བབས་བྲག་ལ་བརྡབ་ཆུ་དེ་བརྡབ་སོང་ཆུ་དེ་གཙང་དུ་གཙང་འགྲོ་བ་རེད། དཔེ་དེ་ནང་བཞིན་རྣམ་རྟོག་དེ་ཡང་ག་ཚོད་ཤར་ན་ཡང་རིག་པ་རང་གྲོལ་དུ་བཏང་ཐུབ་ན་རྣམ་རྟོག་དེ་གཙང་དུ་གཙང་དུ་རྣམ་རྟོག་དེ་རིག་པའི་ངོ་བོར་ཡང་དག་འགྲོ། དེ་ཡིན་དུས་གང་ལ། རྣམ་རྟོག་དེ་ནི་དེ་ཚོ་ཐམས་ཅད་དེ་ད་རྫོགས་པ་ཆེན་པོ་ཆོས་སྐད་ཐུན་མོང་མ་ཡིན་པ་དགའ་རབ་རྡོ་རྗེ་གིས་དེ་འདྲ་གསུངས་འདུག་རྣལ་འབྱོར་སྒོམ་པ་ཤི་མཁན་བཟང་། ཕོ་ཆུ་དྲག་པོ་བརྡབ་མཁན་བཟང་ཟེར་གྱི་འདུག་དེ་ནས་ཟུར་ཆུང་ཤེས་རབ་གྲགས་པ་གིས་ཤིང་ཕུང་ཆེ་ན་མེ་ཕུང་ཆེ། ཞེ་སྡང་མང་ན། ཨོ་ཡ་དེ་ཉོན་མོངས་རགས་ན་ཡེ་ཤེས་རགས། ཉོན་མོངས་གསལ་ན་ཡེ་ཤེས་གསལ། ད་དེ་འདྲ་བའི་འོང་ས་ཡ་ད་འདི་ཡང་དྲང་ན་ཡང་ཆུ་ཚོད་པ་ད་དེ་འདྲ་རེད་ཟེར་ཞིང་། དེ་ཡིན་དུས་གང་ལ་ལྟ་བའི་བོགས་འདོན་འོང་བའི་ཁྱད་ཆོས་ཡོད་ཟེར། དེ་ལྟར་འབད་པའི་རྣམ་རྟོག་ཉུང་བ་དང་ཤར་བའི་གཞི་ལ་གནོད་པ་མི་འབྱུང་བས། དེ་ནས་དེ་འདྲ་གི་ཤར་གྲོལ་རང་གྲོལ་དུ་བཏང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 ་ཤར་གྲོལ་རང་གྲོལ་དུ་བཏང་བཏང་བཏང་བར་སྐབས་ཤིག་ནས་རྣམ་རྟོག་དེ་ཇེ་ཉུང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 ་སོང་། རྣམ་རྟོག་གི་ཤུགས་དེ་ཇེ་ཆུང་ཇེ་ཆུང་ཇེ་ཆུང་འགྲོ་བཞག་པ་རེད་ཟེར། དེ་ནས་ཤར་བའི་གཞི་ལ་གནོད་པ་མི་འབྱུང་བས། དེ་རྣམ་རྟོག་ག་འདྲ་ཞིག་ན་བར་སྐབས་དེ་ཕྱི་ཁ་སྐྱོན་གནོད་ཅང་རྣམ་རྟོག་ཁོ་རང་ཤར་བསྡད་ཀྱི་རེད་དེ། ཤར་བསྡད་ན་ག་གེ་དེ་རིག་པ་ལ་གནོད་ཀྱི་ག་གི་མ་རེད། དཔེར་ན་སྤུ་གུ་ཆུང་ཆུང་རྩེད་མོ་རྩེ་བསྡད་ཀྱི་ན་ཞིག་སྤུ་གུ་ཁོ་རྩེད་མོ་རྩེ་བསྡད་རེད། ཅི་ཅིག་གི་ཁ་དེ་ཅག་ང་རང་ཚོ་གི་མི་ཆེན་པོ་ཅིག་སྤུ་གུ་རྩེད་མོ་རྩེ་གི་ལྟ་བསྡད་ན་འདྲ་གི་འདྲ་བོ་ཅིག་ཕན་གནོད་སུ་བྱ་བ་མ་གཏོགས་ཁོ་རང་རང་ག་དང་དེ་རྩེད་མོ་རྩེ་བསྡད་རེད། དཔེ་དེ་ནང་བཞིན་ཅིག་གི་རྣམ་རྟོག་གི་དེ་ནས་རིག་པ་ལ་གནོད་ཀྱི་མ་རེད། ཤར་བའི་གཞི་ལ་གནོད་པ་མི་འབྱུང་བས། གྲོལ་ལུགས་རབ་འབྲིང་ཐ་མ་རིམ་གྱིས་འོང་ཟེར་ཏེ། གྲོལ་ལུགས་འདི་གྲོལ་ལུགས་རབ་དང་རིམ་དང་ཐ་མ་ཟེར། རབ་དེ་ནས་ཁོ་ར་པ་ཕན་མེད་གནོད་མེད་ཁང་སྟོང་དུ་རྐུན་མ་ཞུགས་པ་དང་། འབྲིང་དེ་ནས་ཁོ་ར་སྦྲུལ་གྱི་མདུད་པ་ཞིག་པ། ཐ་མ་དེ་ནས་ཁོ་ར་པ་རྣམ་རྟོག་ངོ་ཤེས་པ། སྔར་འདྲིས་ཀྱི་མི་དང་བྲལ་བ་གསུམ་དེ་དེ་ནས་རིམ་པ་བཞིན་དུ་ཡོང་བ་རེད། དང་པོ་རྣམ་རྟོག་ངོ་ཤེས་པ། དེ་ནས་བར་དུ་རྣམ་རྟོག་རང་གྲོལ་བ། ཐ་མ་ཕན་མེད་གནོད་མེད་དེ་ལྟ་བུ་རིམ་པ་བཞིན་འབྱུང་གི་རེད་ཟེར། གྲོལ་ལུགས་རབ་འབྲིང་ཐ་མ་རིམ་གྱིས་འོང་ཟེར། དེ་ལྟར་གྲོལ་ལུགས་གནད་དང་མ་ལྡན་ན་ཟེར། རྣམ་རྟོག་ག་རེ་སྐྱེས་ན་ཡང་སྐྱེ་བ་དེ་དེ་ནས་གྲོལ་བ་ཐོག་ལ་གཏོང་མ་ཐུབ་ན། ཐ་མར་གྲོལ་བ་ཐོབ་པའི་དུས་མི་ཡོང་ཟེར་ཏེ། ཐ་མར་གྲོལ་བའི་དུས་མི་ཡོང་རེད། རྣམ་རྟོག་རེ་རེ་ལ་རྣམ་རྟོག་གཉེན་པོ་རེ་རེ་མདོ་མཚན་ཉིད་ཐེག་པ་ནས་གསུངས་པ་ནང་བཞིན་ཡང་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ། ཞེ་སྡང་གི་གཉེན་པོ་ དེ་ནས་ང་རང་ཚོ་ཡིན་ན་འདི་རྟེན་འབྲེལ་སྒོམ་པ་ལ་སོགས་པ་དང་། ཨོ་ཡ། དེ་ནས་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་པ་དང་། གཏི་མུག་གི་གཉེན་པོ་རྟེན་འབྲེལ་སྒོམ་པ་ལ་སོགས་པ་དང་། ད་དེ་ནང་བཞིན་ཅིག་གི་མ་ཡིན་པ། གསང་སྔགས་རྡོ་རྗེ་ཐེག་པ་ཡར་ནང་ཤོད་མཁན་ཡིན་ན་ཡང་དེ་ནས་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ད་དེ་འདྲ་གི་ལམ་སྤང་བྱ་རེ་ཡིན་ན་གཉེན་པོ་རེ་བསྟེན་བྱས་ན་སྤང་བྱ་གྲངས་ཀྱིས་མི་འདང་བ། གཉེན་པོ་གྲངས་ཀྱིས་མི་འདང་ཟེར་གོ་དེ་དུས་ཚོད་ཐབས་མ་ཐུབ་པ་ཆགས་འགྲོ་རེད། དེ་ཡིན་དུས་ད་ཡག་ཤོས་གཉེན་པོ་ཡག་ཤོས་དེ་རང་ཤར་གང་ཤར་རང་གྲོལ་དུ་བཏང་རྒྱུ་དེ་རྫོགས་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རེད། ཨོ་དེ་ལྟ་བུ་བྱས་སོང་ན་དེ་ནས་སྤང་བྱ་ཐམས་ཅད་དུས་གཅིག་ཏུ་སྤང་ཐུབ་དགོས་རེད། རྟོགས་བྱ་ཐམས་ཅད་དུས་གཅིག་ཏུ་རྟོགས་ཐུབ་པ་མ་གཏོགས་དེ་མ་ན་སྤང་བྱ་སྤང་བའི་གི་དུས་གཅིག་དང་རྟོགས་བྱ་རྟོགས་པའི་དུས་གཅིག་ཡང་ཡོང་གི་མ་རེད་ཟེར། ད་རྒྱལ་བ་ཧ་གོ་ས་རོང་ཟོམ་མ་ཧཱ་པཎྜི་ཏའི་ཐེག་ཆེན་ཚུལ་འཇུག་གི་ལེའུ་དང་པོ་ལ་བཏང་དེ་ནང་ཡོད་རེད། རྣམ་པར་གྲོལ་བ་དུས་ཀྱི་དུས་མིན་ཀྱང་། རྣམ་རྟོག་གྲོལ་ལུགས་ཤེས་པ་སྤྱོད་པའི་མཆོག་ཟེར། རྣམ་རྟོག་ཤར་བ་དང་གྲོལ་རྒྱུ་དེ་ཧ་གོ་སོང་ན། དེ་ནས་སྤྱོད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་དེ་རེད་ཟེར། ད་འདི་ལ་སྤྱོད་གྲོལ་ཤར་གྲོལ་རིག་གྲོལ་རང་གྲོལ་ཡེ་གྲོལ་ཟེར་ལྔ་ཡོད། ད་དེ་ཡང་སེ་ར་མཁན་པོ་དཔེ་འགྲེལ་བ་ཡག་པོ་ཅིག་ད་དེ་ཚོ་ཐམས་ཅད་ད་ཡོད། ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པའི་འགྲེལ་བ་ཡོད་རེད། ད་དེ་ཚོ་ཐམས་ཅད་མ་བཤད་ཟེར་ན་དེ་ཚར་རྒྱུ་མེད། ད་དེ་འདྲ་ཅིག་བཞག་བཞག་ན་དགའ་ས་རེད། དེ་དུས་ཙང་།